ཆུང་ཆུང་ཞིག་བཞེངས། ཨོ་ཡ། ཨོ་སོ། སེང་གེ་སྒྲ། ཡང་ཚོམ་བུ་དེ་ཕ་གི་ཡིན། ཨོ་ཡ། གྱེན་དུ་ཕྱོགས་པ་རེད་པ་མ་ཟེར། ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད། ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཨོཾ་ཨཱཿ་ཧྲཱིཿ། ཡ། ཁྱེད་རང་སེང་འདུག་གས། སེང་འདུག་གས། ལ་འདུག་འདུག་ཨ། འདུག་འདུག་ཡ་ད། ཁ་སང་ཨེ་ནི། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་སྟ་གོན་ཟིན་པ་བྱས། ད་དེ་རིང་དེ། ད་དངོས་གཞི་བྱ་བྱས་འདུག་ས་རེད། ཨེ་ནི་ཁ་སང་རོབ་ཙམ་ཞུས་པ་ནང་བཞིན་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ། སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱས་ཅིག་བསམ་ཅིག་བཏང་པ་ཡིན་ན་ཨེ་ནི་ཁོ་རང་བཞིན་གྱིས་ཅིག་སེམས་ལ་ཡ་ཞི་བདེ་སླེབས་ཡ་རེད་ཅིག་སྔར་ཨེ་ནི་བླ་མ་དེ་འདྲས་ཀྱིས་དཔེ་ག་རེ་གསུང་ཡ་ཡོད་རེད། ཅིག་ཡི་དམ་གྱི་སྔགས་དེ་འདྲ་བགྲངས་ན་ཡང་ཅིག་ཞི་ཚོགས་ཀྱི་ལས་སྒྲུབ་ཡ་སོགས་ཅིག་ཡང་ཀུན་སློང་སླེབས་ཡོང་གི་རེད། མ་ཎི་བགྲངས་ན་ཨེ་ནི་ཅིག་ཚེ་འདི་དང་ཕྱི་མ་གནས་སྐབས་སེམས་ཅན་ཐམས་ཅད་སེམས་ལ་ཅིག་རང་བཞིན་གྱི་བློ་ལ་སླེབས་ཡོང་གི་རེད་ཟེར་ནས་གསུང་གི་འདུག་བ། དེ་བདེན་པ་ཅིག་རེད། མ་ཎི་བགྲངས་ནས་གཡང་སྒྲུབ་བྱེད་ཀྱི་ཡོད་ཟེར་རོ། མ་ཎི་བགྲངས་ནས་དབང་སྡུད་བྱེད་ཀྱི་ཡོད་ཟེར་དེ་ཁྱད་མི་འདུག་ག་ཡ་མེད་སྐྱིད་ཤིབ་འདྲེ་འུ་ཐུག་ན་མ་ཎི་བགྲང་གི་བགྲང་གི་ལ་ཨེ་ནི་རྒྱག་པ་ཞུ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་ངོ་ཐོག་རང་མ་ཎིའི་ཐོག་ནས་ཅིག་ཞི་ཚོགས་ཀྱི་ལས་སྒྲུབ་ཡག་གི་བསམ་བློ་སྐོར་ཁྱོན་ནས་ཡོད་མ་རེད་པ་ད། བྱས་ཙང་ཀ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་དེ་དངོས་གནས་དྲང་གནས་ཀྱི་དཔེ་བྱིན་རླབས་ཆེན་པོ་ཞིག་རེད་དེ་ཡོད་རེད། ང་རང་ཚོ་ཁ་སང་ཞུས་ཚར་རེད་ད། བོད་གངས་ཅན་གྱི་ད་ལྷག་པའི་ལྷ་སྐལ་ཆགས་བྱས། དེ་འདྲའི་གི་སྐོར་དམིགས་བསལ་གྱི་ད་འབྲེལ་བ་རུ་བཞག་རེད། ས་ད་བྱས་ན་ཨ་ནི་དེ་རིང་ད་དབང་འདི་མར་ཁ་ཐུག་ལ་མར་བཏོན། ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་སྒོམ་ཏོག་ཙམ་བརྒྱབ་ན་བསམ་དྲན་བྱུང་། རེད་བ། ནམ་རྒྱུན་ནས་མ་གཞི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དུས་ཙ་ནས་སྔ་མོ་ངེད་ཀྱི་གྲྭ་ཚང་ཚོགས་གཞུང་ལ་བདག་འཇུག་བཏོན་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པའི་སྐབས་དུས་དེ་འདོན་པ་ཏོག་ཙམ་མཚམས་བཞག་བྱས་ཅིག་བསམ་བློ་བཏང་ཡ་དེ་འདྲ་ངས་མར་བྱས་པ་རེད། བྱས་ཙང་དེ་རིང་དེ་ཨ་ནི་དབང་དངོས་གཞི་ད་ཞུ་གི་དེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ད་ངས་མར་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོས་བསམ་བློ་ཡག་པོ་ཞིག་བཏང་ནས་ཅིག་ཆུ་ཚོད་སྐར་མ་གཅིག་ཅིག་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་བྱས་འདུག་ཟེར་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་བྱེད་ཀྱི་ཡིན་ད། ཤེས་སོང་། ད་བྱས་ན་ཨེ་ནི། ང་དེ་ཨེ་ནི་ད་གིན་བདག་འཇུག་བཏང་པ་ནང་བཞིན་བྱས། ག་ད་བདག་མདུན་ངོ་བོ་དབྱེར་མེད་དུ་ད་བོད་ཀྱི་ཁྱེད་རང་ཚོ་ད་བསམ་བློ་བཏང་དགོས་རེད། ངའི་ངོས་ནས་ཡིན་ནའི་ཨེ་ནི། དབང་བསྐུར་བའི་ཁ་ཐུག་ལ་མདུན་བསྐྱེད་ཀྱི་ང་རྒྱལ་ཟིན་བྱས་བྱེད་བསྡད་ཀྱི་ཡོད་རེད། འདུག་ཟིན་ད། བྱས་ནས། ད་ཐོག་མར་ཨེ་ནི། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཆེ། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བརླབ་ཏུ་གསོལ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བསྐལ་པ་བྱེ་བ་ཟབ་ཡངས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་རྒྱས་སུ། བསྐལ་པ་བྱེ་བ་ཟབ་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་བསྐལ་པ་བྱེ་བ་ཟབ་ཡངས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཡ། ད། འདི་བཤད་མ་ཐག་པ་ནང་བཞིན་གྱི་བླ་མ་ཨེ་ནི། དཀྱིལ་འཁོར་གྱི་ད་བདག་པོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བོད་ཀྱི་གསན་ནས་ཡོད་བསྡད་པ། འོ་དེ་ལ་ཡ་ཨེ་ནི་རྩེ་གཅིག་ཏུ་གསོལ་བ་བཏབ་ནས། མོས་པ་རྩེ་གཅིག་པའི་ཐོག་ནས་ཨེ་ནི་འདི་ཡི་རྗེས་ཟློས་མཛད་པར་ཞུ། དགའ་ཆེན་ཁྱོད་དང་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་འདི་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཡ། ཤྲཱི་བཛྲ་གུಪ್ತ་ཨཱརྱ་གི་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ད་རེ་ཞིག་གི་བར་ལ་དཀྱིལ་འཁོར་གྱི་གསང་བ་མཐོང་དུ་མི་རུང་བ་ཡིན་དུས་ཙང་ནས། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་གསང་ཟེར་དེ་ཨ་ནི། དཔེར་ན་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་གསུམ་གྱི་ཆོས་འཁོར་དུ་ཆ་བཞག་ན་དེ་མ་གཞི་ད་འཁོར་ལོ་བར་པ་ཡང་ཏོག་ཙམ་གདུལ་བྱ་ཡང་དབང་པོ་རྣོ་བ་དེ་འདྲ་ལ་ཅེས་གསུངས་བཞག་བྱས་ནས། ཡོངས་གྲགས་བྱས་ནས་གསུངས་པ་ཅིག་ཕལ་ཆེར་ཆགས་ཡོད་མ་རེད། ད་འཁོར་ལོ་དང་པོ་དེ་ཡོངས་གྲགས་བྱས་ནས་མར་གསུངས་བཞག་པ་ཅིག་རེད་འདུག་ག། འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར། འོ་ད་དེ་ཨེ་ནི་བློ་ཤིན་ཏུ་རྣོ་བ། ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་བོད་ཀྱི་མོས་པ་ཡོད་བསྡད་པ། ད་གང་ལྟར་སྟོང་པ་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཙང་ནས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་པ་ཉིད་གསུངས་ཡོང་དུས་ཙང་ནས་དེ་བློ་ལ་ཡ་མ་ཆུར་མེད་མཁན་དེ་འདྲའི་གི་ད་གདུལ་བྱ་ཚོ་ལ་ཡ་ཨ་ནི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་དེ་གསུངས་བྱས། དེ་ཕྲན་བུ་ཅིག་དེ་འདུག་ག་བ་ཡོངས་གྲགས་བྱས་ནས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨ་ནི་ཅེས་བཀའ་སོགས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨ་ནི་ཐེག་པ་ཆེན་པོ་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་འདྲ་ཡོང་གི་ཡོད་རེད་པ། ད་ཅི་ད་ཁོ་ཡོངས་གྲགས་བྱས་ནས་གསུངས་པ་ཞིག་མིན་པ་རེད། ས་ད་ཨ་ནི་འཁོར་ལོ་ཐ་མ། ཁ་སང་ཞུས་པ་ནང་བཞིན་རེད། རོབ་ཙམ་ཞུས་པ་ནང་བཞིན་གྱི། ད་དེ་རིང་འདི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་གསང་ཟེར་དེ། གདུལ་བྱ་ཅིག་དབང་པོ་རྣོ་བ་ལས་དག་དེ་ཚོ་གྲས་ཀྱིས་ཁོ་ཅིག་ཨེ་ནི་བསམ་བློ་གཏོང་ཡ་ཡོད་བསྡད་པ་ཅིག། དཔེར་ན་ལུས་ལྷ་སྐུ་ལ་སྒོམ་དགོས་རེད་ཟེར་ལབ་ཙང་ནས་ཨོ་ད་དེ་ཨེ་ནི། ད་ཁོས་གནད་འགག་རུ་མ་ཤེས་ན། ད་ལྟའི་ང་ཐ་མལ་པའི་ང་ད་ག་ཤ་རུས་གདོས་བཅས་ཀྱི་ཕུང་པོ་ལ་བརྟེན་ནས་གྲུབ་བསྡད་མཁན་གྱི་ང་དེ་ག་ལྷ་ཡིན་ཟེར་ལབ་ན་ལོག་ཤེས་ཆགས་ཀྱི་ཡོད་རེད་པ་ད། ཤེས་སོང་ཨ། ཁོ་ཨེ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཁ་སང་མ་ཞིག་རོབ་ཙམ་ལབ་པ་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། ལྷ་ཡི་རྣལ་འབྱོར་སྒོམ་དགོས་ཀྱི་ཡོད་རེད་དེ། ཁོ་ར་ཅིག་བུ་གའི་བསོད་ནམས་ཀྱི་བུ་གའི་ད་རྒྱབ་འཁྱོག་བསྡད་མཁན་དབང་པོ་རྣོན་པོ་དེ་འདྲའི་ཅིག་གིས་ད་བསམ་བློ་བཏང་དེ་འདྲའི་ཅིག་གིས་བྱེད་ཡག་གི་ཆོས་ཡིན་དུས་གསང་ཟེར་ཡག་དེ་ཐོན་པ་རེད། སྔགས་ཟེར་ཡག་དེ་ཡིད་སྐྱོབ་པ། ཡིད་གང་ལས་སྐྱོབ་པ་རེད་ལབ་ན་ཐ་མལ་པའི་སྣང་ཞེན་ལས་སྐྱོབ་པ་རེད། རྡོ་རྗེ་ཟེར་ཡག་དེ་ཐབས་ཤེས་དབྱེར་མི་ཕྱེད་པ་ཅིག། དེ་ལྟ་བུའི་སྒོ་ནས་བགྲོད་པར་བྱེད་པའི་ལམ་ཡིན་དུས་ཙང་ནས་གསང་སྔགས་རྡོ་རྗེ་ཐེག་པ་ཟེར་ད་འདི་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཨ་ད་དེ། ཨོ་ཨ་ད་ཞུ་ཡག་གི་ད་གང་ལྟར་ཨེ་ནི་གསང་སྔགས་ཀྱི་ཆོས་དེ་གསང་ཞིང་སྦས་པས་སྒྲུབ་ཡག་ཅིག། སྔ་མོ་རྒྱ་གར་ལ་ཡ་ཅིག་ཡོངས་གྲགས་ཀྱི་ད་བསྟན་པ་སྤྱི་བཙན་གྱི་གཞུང་དེ་ག་བོད་ཀྱི་ད་པའི་འཆད་ཉན་གནང་ཡག་དེ་འདྲའི་ཞིག་མ་གཏོགས་སྔགས་ཀྱི་ཅིག་སྒོམ་བཟླས་བྱ་ཚུལ་དེ་ཕལ་ཆེར་གང་ཟག་བྱེ་བྲག་པ་ཉུང་ཤས་ཉུང་ཤས་ལ་ཡ་ཨེ་ནི་བླ་མ་མཚན་ལྡན་ཅིག་གིས་ཉུང་ཤས་ཉུང་ཤས་ལ་མ་གཏོགས་ལྐོག་ཆོས་ཀྱི་བཟོ་ཞིག་གནང་མ་གཏོགས་པའི་རྒྱ་ཁྱབ་བྱས་ནས་གནང་ཅིག་མེད་པ་རེད། ས་དེ་འདྲ་ཡིན་དུས། གསང་སྔགས་ཀྱི་ཆོས་འདི་གསང་ཞིང་སྦས་པས་སྒྲུབ་ཡ་ཟེར་ཞིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། རེ་ཞིག་གི་བར་ལ་དཀྱིལ་འཁོར་གྱི་གསང་བ་རྣམས་མཐོང་དུ་མི་རུང་བ་ཡིན་པས་ཨ་ནི་སྤྱན་དར་ཕུལ་ཡ་རེད། ཨོཾ་ཙཀྵུ་མན་དྷ་ཝ་ར་མ་ན་ཡ་ཧཱུྃ། ཙཀྵུ་མན་དྷ་ཝ་ར་མ་ན་ཡ་ཧཱུྃ། ཙཀྵུ་མན་དྷ་ཝ་ར་མ་ན་ཡ་ཧཱུྃ། དེ་ནས། རྗེས་སུ་མིག་དར་བསལ་ནས་དཀྱིལ་འཁོར་གྱི་ལྷ་རྣམས་མཇལ་བའི་གནས་སྐབས་ལ་ཨེ་ནི་འབུལ་རྒྱུའི་ཚུལ་ཕྱག་རྟེན་གྱི་ཚུལ་ལ་འབུལ་ཡ་མེ་ཏོག་གི་ཕྲེང་བ་རེ་ཡང་འབུལ་ཆོག་སྙམ་པའི་མོས་པ་མཛོད། འོ་ཡ་ད་འདུག་སེ་བྱས། ད་དབང་རྫས་དགོས་ཡ་གི་མེད་པ་བྱས། ད་དེ་ནས་པདྨའི་རིགས་ཀྱི་དམ་རྒྱ། ཨེ་ནི། པདྨ་འདུག་ཐལ་མོ་སྦྱར། ཐལ་མོ་སྦྱར་རེ་ཨེ་ནི་ཁ་དེ་འདུག་པ། མེ་ཏོག་པད་མ་ཁ་ཕྱེ་བ་ནང་བཞིན་བྱས་ནས་འདུག་ཟེར་ནས་ཕྱག་རྒྱ་འདི་པདྨའི་རིགས་ཀྱི་དམ་རྒྱ་ཟེར་དེ་རེད། རྡོ་རྗེའི་རིགས་ཀྱི་དམ་རྒྱ། དེ་བཞིན་གཤེགས་པའི་རིགས་ཀྱི་དམ་རྒྱ་བྱས་ནས་རིགས་གསུམ་པོ་དེ་ལ་ཡང་དམ་ཚིག་གི་རྒྱ་ཟེར་ཞིག་ཕྱག་རྒྱ་ཞིག་འདུག་ག། ད་འདི་པདྨའི་རིགས་ཀྱི་དམ་རྒྱ་ད་འདུག་ཟིན་ད། ད་འདི་སྙིང་གའི་ཐད་རྒྱ་ལ་ཡང་བཟུང་ནས་ཨ་ནི། སྔགས་འདི་རྗེས་ཟློས་གནང་ཤོག། ཨོཾ་པདྨ་ཨུཏྤ་ཝ་ཡེ་སྭཱ་ཧཱ། ཨོ་ཡ། འདུག་སེ། ད་སློབ་མ་རྣམས་ཐ་མལ་པའི་ད་ཁ་ས་ཞུས་ཟིན་པ་རེད། ཨ་ནི་ཁ་ས་ཞུས་ཟིན་པ་ནང་བཞིན་གྱི་ད་གང་ལྟར་ང་རང་ཚོ་ང་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ལས་ང་ཟེར་ཡ་ཅིག་ཡོང་གི་རེད་པ་ད། བྱང་སེམས་འཕགས་པ་ཚོ་ལ་ཡིན་ནའི་ང་ཟེར་ཡ་ཅིག་ཡོང་གི་རེད་པ། ང་རང་ཚོ་སོ་སྐྱེ་ཐ་མལ་པའི་ང་ཟེར་ལབ་དུས་ཙ་ནས་ང་ཡོད་པ་འདྲ་འདྲ་ཅིག་ལ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཡོད་དེ་ངས་ཨེ་ནི་ལྷག་དོན་སྦྱོར་ལམ་ཡན་ཆད་ནས་ཨེ་ནི་སྟོང་ཉིད་ལ་དམིགས་པའི་སྟོང་ཉིད་ལ་ཨེ་ནི་སྒོམ་བྱུང་གི་བུ་གའི་བློ་སྐྱེ་ཡོང་དུས་ཙ་ནས་ང་ཟེར་ལབ་ཡག་གི་ཚིག་དེ་ང་ཚོ་ནང་བཞིན་གཅིག་པ་རེད་དེ། ཡིན་ནའི་བློ་ལ་ཤར་སྟངས་དེ་མིང་རྐྱང་བཏགས་ཡོད་ཙམ་གྱི་ང་ཅིག་མ་གཏོགས། ཨེ་ནི་ང་རང་ཚོ་བློ་ལ་ཤར་བ་ནང་བཞིན་ང་ཟེར་ལབ་དུས་དེ་དཔེ་ཆགས་སྡང་སྐྱེ་མཁན། ཨེ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཅིག་གང་ལྟར་ཕུང་པོ་ལ་བརྟེན་ནས་བཏགས་ཙམ་བློ་ལ་མི་འཆར་བ། ང་ཟེར་ལབ་དུས་ཙ་ནས་ཁོ་ཕུང་པོ་ལ་དབང་བསྒྱུར་མཁན་ཅིག་གི་དེ་ང་རྡོག་རྡོག་རབ་ཅིག་ཡོད་བསྡད་པ་ཞིག་ང་ཚོ་བློ་ལ་ཤར་གྱི་འདུག་ག། འོ་ད་དེ་ཡོད་ན། གནས་ཚུལ་ག་རེ་ཡིན་ནའི་ཡོད་མེད་རྩད་བཅད་ནས་ཨེ་ནི་ཡོད་པ་ཡིན་ན་ཁོ་གསལ་གསལ་འགྲོ་གི་རེད་བ། ད་ང་ཟེར་དེ་ཕར་འདུག་སེ་རྩད་བཅད་ཡོང་དུས་ཨེ་ནི་ཁྱད་མཚར་བསམ་པར་འདུག་ག། ཨེ་ནི་འཛུགས་འཛུགས་ཁྱོན་ནས་མེད་བསྡད་པ་ཅིག། འོ་དེ་འདྲའི་གི་ད་ངས་ལ་སྟོང་པ་ཉིད་ཀྱི་ལྟ་བ་ཁྱུག་ཙམ་སྒོམ། དེ་མ་གཞི་གཙོ་བོ་གཤམ་ཐོན་ཡོང་གི་རེད། ཡང་ཡ། བྱས་ནས་ད། དེ་འདྲ་འདྲ་བོའི་ད་ང་ཟེར་ཡ་དེ། མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གིས། ཡོད་ནི་ཡོད་རེད། མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གིས་ད་ག་ད་བློ་ལ་སྣང་བ་ནང་བཞིན་པའི་ལིང་ངེ་ཡོད་བསྡད་པ་ཅིག་གཏན་ནས་མེད་བསམ་པ་ཅིག་གིས་ཐག་བཅད། ཤེས་སོང་ང་། སྣང་བ་ལིང་ལིང་འདི་རང་སོར་བཞག་ནས། འགོག་རྒྱུ་ར་ཤན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་བཞིན་རས་དེ་ན། ལང་ལང་ལིང་ལིང་དེ་ཡོད་སྐད་མི་འདུག་གསུངས་པ་ནང་བཞིན་རེད། ང་ཟེར་ཡ་ཅིག་དོན་ངོ་མའི་ཆ་ནས་ཁོ་ཕ་གིར་ཚུགས་ཐུབ་པ་དེ་འདྲ་ཅིག་གཏན་ནས་མེད་པ་རེད། ང་རང་ཚོ་ད་ཉོན་མོངས་པའི་བག་ཆགས་ཨ་ནི་དབང་གིས་ཉོན་མོངས་དེ་གི་བློ་ལ་ཡ་སླེབས་ཡོང་དུས་ཙ་ནས་ཁོ་ཆོས་གང་དང་གང་ཡིན་ནའི་དཔེ་འདི་ཟེར་བྱས་ནས་དཔེ་ལག་པ་འཇུ་ས་ཡོད་བསྡད་པ་ཅིག་གིས་ང་ཚོ་བློ་ལ་ཤར་བསྡད་ཀྱི་འདུག་ག། འོ་ད་དེ་འདྲའི་གི་ང་དེ་ངའོ་སྙམ་པ་དེ་འདྲ་ཅིག་གི་ང་དེ་འདྲ་ཅིག་མེད་བསམ་པ་ཞིག་བྱས། བྱས་ནས་ད་དེ་འདྲའི་གི་ད་སྟོང་པ་ཉིད་ཀྱི་དོན་དག་ཅིག་བློ་ལ་ཡར་ཕ་གིར་ཤར་བསྡད་པ་དེ་ཉིད་ཨེ་ནི་སྤྱན་རས་གཟིགས་ཞལ་བཞི་ཕྱག་གཉིས་པའི་ཨེ་ནི་སྐུར་ཤར་སོང་བསམ་པ་ཞིག། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་ད་དེ་ཡིན་ད། སློབ་མ་རྣམས་རེ་རེ་ནས་རྗེ་བཙུན་སྤྱན་རས་གཟིགས་སུ་གྱུར་པའི་སྙིང་གར་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་འོད་གསལ་བར་བྱས། འོ་ཡ། ད་དེ་ནས་དེ་ཆུ་ཁོལ་ཞུ་གི། འོ་ན་ཇ་དེ་ཡོད་ན་ཇ་དེ་ཁྱེར་ནས་རེད། གསོལ་ཇ་ཕེབས་སོང་། ག། གསོལ་ཇ་ཕེབས་སོང་། ཨོ། བྱས་ན་འགྲིག་རེད་དེ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཁ་སང་ཞུས་པ་ནང་བཞིན་རེད། ད་མདུན་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཨ་ནི་གཙོ་འཁོར་ལྔ་བྱས་ནས་དེ་དངོས་གནས་ལ་ཡོད་བསམ་པ་བྱས། དེ་འདྲ་འདྲ་བོ་དེ་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་ཅིག་ལ་བསམ། སོང་ཨ་ནི་དེའི་སྟེང་གི་ནམ་མཁའ་ལ་ཡ་ཨ་ནི་རྒྱལ་བ་སྲས་དང་བཅས་པ། གཙོ་བོ་ཨ་ནི་སྟོན་པ་བཅོམ་ལྡན་འདས། མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་མཁན། དེའི་མཐའ་འཁོར་ལ་ཡ་བྱམས་འཇམ་དབྱངས་ལ་སོགས་པ། དེ་འདྲས་ཀྱི་ད་ཉེ་བའི་སྲས་ཆེན་བརྒྱད། ཨ་ནི་ སྨྲ་བ་ཟླ་མེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ། ཡང་དེ་འདྲ་གི་ཨེ་ནི་པཎ་གྲུབ་17་དེ་ཡི་དེ་གི་འདུག་སྐོར་ནས་ཡོད་བསྡད་པ། བྱས་ནས་ད་སྐྱབས་ཡུལ་མ་ཚང་མེད་པ་གསལ་བཏབ། ཨེ་ནི་ང་རང་ཚོ་ད་མི་འཕགས་པའི་གནས་བརྟན་16་བྱས་ནས་ཨེ་ནི་ཐུབ་པས་བཀའ་བསྒོས་པ་རེད་ཟེར་ནས་ད་འདུག་ང་ཚོ་ནམ་རྒྱུན་ད་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཁོ་ཏག་ཏག་ཡིན་མིན་མི་ཤེས་ཏེ་ག་ད་དེ་འདྲ་འདྲ་པོ་ཨེ་ནི་འཕགས་པའི་གནས་བརྟན་དེ་ཚོའི་གྲས་དེ་ཡོད་དགོངས་པ་བྱས། མདོར་ན་འཕགས་བོད་ཀྱི་དངོས་གནས་ཨེ་ནི་སེམས་དཔའ་ཆེན་པོ་བདག་ཅག་རྣམས་ཀྱི་ཆེད་དུ་ཐུགས་བསྐྱེད། སྤྱོད་པ་ལ་སློབ་དང་སློབ་བཞིན་པ། ཨེ་ནི་སངས་རྒྱས་ཆ་བཞག་ན་འབྲས་བུ་མངོན་དུ་གྱུར་ཟིན་པ་ཅིག་གིས་འོ་དེའི་དེ་ཚང་མ་ལོག་གི་ང་རང་ཚོའི་ཆེད་དུ་ཐུགས་བསྐྱེད། ང་རང་ཚོའི་ཆེད་དུ་ཚོགས་བསགས། ང་རང་ཚོའི་ཆེད་དུ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མངོན་པར་རྫོགས་པར་སངས་རྒྱས་ནས། ད་སློབ་པའི་ལམ་ལ་བོད་སྐད་བསླབ་བཞིན་པ་དང་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ད་བྱང་སེམས་འཕགས་པ་བྱང་ཆུབ་སེམས་དཔའ་དེ་ཡི་དེ་ལམ་བགྲོད་བཞིན་པ་ད་ག་ནང་བཞིན་གྱི་ཨེ་ནི་སངས་རྒྱས་དེ་ཡི་དེ་འབྲས་བུ་མངོན་དུ་གྱུར་ཟིན་པ་ཅན་དེ་ཚང་མ་ལོ་ང་རང་ཚོའི་དོན་དག་ལ་དམིགས་ནས་ད་ཐུགས་བསྐྱེད་ཨེ་ནི་སྤྱོད་པ་ལ་བསླབ་ཨེ་ནི་ས་ལམ་བགྲོད། འོ་ད་ས་ལམ་བགྲོད་བཞིན་པའམ་ཨེ་ནི་འབྲས་བུ་མངོན་དུ་བྱས་ཟིན་པ་གང་ལྟར་སྐྱབས་གནས་འདི་ཚང་མ་ལོ་ང་རང་ཚོའི་དོན་དག་ལ་ཡ་ཨེ་ནི་མཐའ་གཅིག་ཏུ་ཕ་གི་དགོངས་པ་གཏད་ཞུ་མཁན་ཅིག་ཡིན་དུས་ཙང་ནས་ཨེ་ནི་དེ་རིང་དེ་ང་རང་ཚོའི་ད་རྒྱལ་བ་སྲས་དང་བཅས་པ་འདི་ཡི་འདི་གི་ཇི་ལྟར་དགོངས་པ་ནང་བཞིན་ད་ང་རང་ཚོའི་ངོས་ནས་ད་ད་རེས་ཨེ་ནི་མངོན་མཐོའི་རྟེན་བཟང་ཐོབ། དང་ཨེ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ད་གང་ལྟར་ལུས་རྟེན་དེ་འདྲ་ཅིག་ཨེ་ནི་སངས་རྒྱས་པའི་ཆོས་རྣ་བ་ལ་ཐོས་མྱོང་བ། ཨེ་ནི་སློབ་གཉེར་བྱེད་ཡ་ཡོད་བསྡད་པ། དེ་འདྲ་ཅིག་ཐོག་ནས་མདོར་ན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར་ནས་གསུངས་པ་ནང་བཞིན་ང་རང་ཚོའི་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་ཁྱིམ་པ་ཚོ་ཆ་བཞག་ནས་ཁ་སང་ད་དགེ་བསྙེན་སྒྲུབ་བྱེད་འདུག་ས་རེད། ད་གང་ལྟར་ཅིག་སངས་རྒྱས་པའི་ཆོས་ལ་མོས་པ་ཡོད་བསྡད་པ་སངས་རྒྱས་པའི་ཆོས་བྱེད་མཁན་ཚོས་ད་ཚང་མ་ལོ་ཨོ་སངས་རྒྱས་བཅོམ་ལྡན་འདས་ཨེ་ནི་རང་གི་སྟོན་པ་ལ་ཡ་བལྟས་བྱས་སྐྱབས་སུ་འགྲོ་གི་ཡོད་རེད། ཨེ་ནི་དེ་འདྲས་ཀྱི་ད་ཡང་ནང་པ་མེད་མཁན་ཚོ་ཡིན་ནའི་པའི་སེམས་བཟང་པོ་སྐྱེ་ཡག་ལ་ངེས་པར་དུ་གོ་དགོས་ཡག་ཅིག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་འདི་ཕལ་ཆེར་ཞུས་མ་ཆོག་པ་ཨ་ཡོད་བསམ་གི་ཞུས་ཆོག་གི་རེད། ཨེ་ནི་ང་ཚོས་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་སེམས་བསྐྱེད་པའི་ཁ་ཐུག་ལ་ཡ་ནང་པ་མ་ཡིན་མཁན་ཚོས་རང་རང་གི་ཨེ་ནི་ཆོས་ལུགས་ནས་གསུངས་བཞག་པའི་སྐྱབས་གནས་འདི་ཡིན་འདི་ཡ་དྲན་པ་བྱས་ནས་ད་དེ་རྒྱལ་བ་རིན་པོ་ཆེ་མགོ་རུ་ཁྲིད་བྱས་ད་ནང་པ་མང་པོ་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། ཨེ་ནི་ང་རང་ཚོའི་སྐྱབས་གནས་ཨེ་ནི་ཡེ་ཤུ་བླ་མ་ཡེ་ཤུ་ད་འཇིག་རྟེན་ག་ཚོད་བཀོད་པ་པོ་ཡིན་ནའི་འདྲ། ཨེ་ནི་ད་ཁ་ཆེ་ཆོས་བརྒྱུད་ཡིན་ནའི་འདྲ། ད་ག་ད་མུ་སྟེགས་པའི་ཆོས་བརྒྱུད་ཡིན་ནའི་འདྲ་ཚང་མ་ལོག་གི་ཨེ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ། བཟོད་པ་སྒོམ་ཟེར་ནས་ཚང་མས་གསུང་གི་འདུག་ག། འདི་གཅིག་གྱུར་བྱས་གསུང་མཁན་འདི་ཡིན་འདི་ཨེ་ནི་འོ་ད་སོ་སོས་ད་གང་ལྟར་འདི་ཡིན་འདི་གི་པའི་བསླབ་བྱ་ག་རེ་ཡོད་པ་ནང་བཞིན་ང་རང་གིས་ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་མཁན་ཅིག་གི་ཕན་པ་འབའ་ཞིག་སྒྲུབ་མཁན་ཅིག་བྱེད་ཀྱི་ཡིན་བསམ་པའི་བློ་སྐྱེ་ཤོག་ཨ། ཨེ་ནི་དེ་ཨེ་ནི་དེ་ང་རང་ཚོ་ཨེ་ནི་སངས་རྒྱས་པའི་ཆོས་པ་དེ་ཡིན་དེ་གི་ཨེ་ནི་ད་གང་ལྟར་ཚིག་ཟིན་ལ་ཡོད་པ་ནང་བཞིན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ། དེ་ནས་ཨེ་ནི་སྡིག་པ་ཐམས་ཅད་སོ་སོར་བཤགས། ཨེ་ནི་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ན་དུས་ཙ་ནས་ཨེ་ནི་གི་སྤངས་རྟོགས་མཐར་ཕྱིན་པ། མདོར་ན་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར་ཡག་གི་ཨེ་ནི་དེ་འདྲ་འདྲ་བོའི་ད་གང་ལྟར་ད་སྐུ་ཅན་གྱི་ཨེ་ནི་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པར་བྱ་གི་ཡིན། ཡིད་ཀྱིས་བཟུང་གི་ཡིན། གཞན་དོན་དུ། ད་ཨེ་ནི་རང་དོན་ཆོས་སྐུ་མངོན་དུ་བྱས་ཡོད་ནའི་གཞན་དོན་གཟུགས་སྐུ་མེད་ན་ཨེ་ནི་གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་དོན་མཛད་ཡ་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་ཏེ། གཞན་དོན་གཟུགས་སྐུ་ཡོང་ཡ་དེ་ལས་ཨེ་ནི་རང་ཉིད་ཀྱི་སྤངས་རྟོགས་མཐར་ཕྱིན་པའི་རྟོགས་པ་ཞིག་མེད་ན་གཞན་དོན་འབད་མེད་ལྷུན་གྲུབ་སྒྲུབ། གཞན་དོན་འབད་མེད་ལྷུན་གྲུབ་ཀྱི་བོད་ཀྱི་མཛད་པ་མཛད་མཁན་གྱི་ཨེ་ནི་ གཟུགས་སྐུ་ཡོང་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་བྱང་ཆུབ་སེམས་བསྟོད་ནང་གསུངས་པ་ནང་བཞིན་རེད། རང་བདེ་འདོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། གཞན་བདེ་འདོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། འཕྲལ་དུ་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་གི་བདེ་བ་ཅིག་འདོད་ཀྱི་འདུག་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ཨེ་ནི་རང་རྒྱུད་ཀྱི་པའི་སྡིག་སྒྲིབ་སྦྱོང་ཡག་ལ་ཡིན་ནའི། སྡིག་སྒྲིབ་སྦྱོང་ཡག་གཟུངས་སྔགས་བགྲངས་ནས་སྡིག་སྒྲིབ་སྦྱོང་ཡག་ཡོང་ད་ཡོང་གི་དེ་ནི་གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ནས་བྱེད་ཀྱི་ཡིན་ན། ཨེ་ནི་སྡིག་སྒྲིབ་སྦྱོང་ཡག་ཚོགས་བསགས་ཡག་གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་འགྲུབ་ཡག་དེ་ཡིན་ཏེ་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་འདུག་ག་ཤ་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་རེད། ད་ཨེ་ནི་སེམས་བཟང་པོ་བསྐྱེད་པ་ཙམ་མ་ཡིན་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། སེམས་ཅན་ཐམས་ཅད་ལ་ད་བདག་གིས་པའི་སྐུ་མགྲོན་དུ་མ་སོང་ནས་ད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་རྣམས་བདེ་བའི་མགྲོན་དུ་གཉེར་ཞེས་པ་དེ་ལ་ཨེ་ནི། ད་ག་ཚོད་ཕ་གི་མགྲོན་དུ་གཉེར་ནི་དེ་གི་ད་གང་ལྟར་ཅིག་ཕན་ཐོགས་ཡོང་བ་ཅིག་ཆགས་ཀྱི་ཡོད་རེད་པ། ད་འདི་འདྲ་ཡིན་དུས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་སྤྱོད་པ་དེ་འདྲ་ཡིན་དུས་ཙང་ནས། ཡིད་འོང་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འོ་ད་དེ་ལྟ་བུའི་སྨོན་པའི་སེམས་བསྐྱེད། ཨེ་ནི་སེམས་བསྐྱེད་པ་ཙམ་མ་ཡིན་པར་ཨེ་ནི་སྤྱོད་པ་ལ་དངོས་སུ་བསླབས་ནས། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ་ཡ་ཅིག་དང་དེའི་ཆེད་དུ་ཨེ་ནི་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པར་ཤོག་ཐོབ་པར་བྱའོ་བསམ་པའི་ཨེ་ནི་བློ་སྐྱེས་བྱས། འོ་དེ་གནང་ཤོག་ཨ། འོ་ད་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཨེ་ནི་འཕགས་པ་ཐུགས་རྗེ་ཆེན་པོའི་དཀྱིལ་འཁོར། ཨེ་ནི་འོ་དེ་གཙོ་འཁོར་ལྔ་བྱས། འོ་དེ་དེ་ཡོད་དགོངས་པ་བྱས་ནས། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། འོ་ད་ཨེ་ནི་ཐུགས་སྨོན་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་ བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་གཉིས་པ་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ་ད་དེ་གི་ལན་གསུམ་པ་དེ་ཨེ་ནི་སྐབས་ལ་ཡ་ཨེ་ནི་སྨོན་པའི་སེམས་བསྐྱེད་པ་སྔོན་དུ་བཏང་ནས་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཨེ་ནི་རང་རྒྱུད་ག་ས་དེ། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་སོགས་པ། ཨེ་ནི་གཙོ་བོ་གཙོ་བོ་ཨེ་ནི་རང་དོན་ཡིད་བྱེད་ཀྱི་བློ་དེ་སྡོམ་ནས། རང་དོན་ཡིད་བྱེད་ཀྱི་བློ་དེ་ད་ལྟ་བར་དུ་ང་རང་ཚོ་ཕུང་ལ་སྦྱར་རེད། རང་དོན་ཡིད་བྱེད་ཀྱི་བློ་དེ་གིས་ཉོན་མོངས་པའི་བྲན་གཡོག་ལ་བསྡད་པ་རེད། ད་ཨེ་ནི་སྐྱབས་གནས་བདེ་སྐྱིད་དེ་གིས་ཨེ་ནི་གསུང་གི་བྱིན་རླབས་ལ་བརྟེན་ནས་ད་ང་ཚོ་སྐྱོན་གྱི་རྩ་བ་དེ་ད་ཕྱོགས་གཅིག་ནས་བདེན་འཛིན། གཉིས་ནས་ཨེ་ནི་རང་གཅེས་འཛིན་འདི་གིས་ད་བྱས་ཡོང་གི་འདུག་བ། དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྟོགས་པ་ཡོད་རེད་དེ། ཨེ་ནི་རང་གཅེས་འཛིན་ད་ལྟ་བསྡད་བསྡད་དུས་ཙ་ནས་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་བདག་ཏུ་འཛིན་པའི་བདེན་འཛིན་གྱི་སྐྱོན་ག་ཚད་ཀྱི་ཕ་གི་ད་སྐྱོན་མང་པོ་ཅིག་ཡོད་པ་ནང་བཞིན་རང་གཅེས་འཛིན་དེ་ལས་ད་གང་ལྟར་ཁོ་གང་ལྟར་ཅིག་ ག་ཚུགས་ད་གང་ལྟར་རང་ཕུང་མཁན་ཞིག་གི་ཏན་ཏན་ཆགས་བསྡད་ཡོད་རང་གཅེས་འཛིན་དེ། ད་དེ་འདྲ་ཡིན་དུས་ད་རང་གཅེས་འཛིན་གྱི་དབང་དུ་མི་གཏོང་བར་དང་། ད་གཞན་གཅེས་འཛིན་བྱས་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཨེ་ནི་ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨེ་ནི་སེམས་ཅན་གྱི་དོན་བྱ་གི་ཡིན་ཟེར་ནས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་སློབ་པར་ཨེ་ནི་ཁས་བླངས་དམ་བཅས་པ་རེད། དེ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བ་རེད། ཡ། བྱས་ནས་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། ད་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ཅིག་འདུག་ཟེར། དམ་བཅའ་བཞག་དགོས་རེད་ད། ཤེས་སོང་ང་། འོ་འདུག་དགོངས་པ་བཞེས་ཤོག་ཨ། འོ་ཡ་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། འོ་ཡ། འོ་འདི་འོ་ན་ཚར་གཉིས་ལབ་ད་ཚར་གསུམ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ། འོ་ད་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ། དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་བའི་ཐོག་ནས། ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས། བྱང་སྡོམ་ལེན་གྱི་ཡོད། སྔགས་སྡོམ་ལེན་གྱི་ཡོད། ཨ་ནི། དམིགས་བསལ་ཨ་ནི་དཀྱིལ་འཁོར་གྱི་ཆོ་ག་ཞེས་མེད་པར་ལྷ་ཡི་རྣལ་འབྱོར་ཞིག་བསྒོམས་པའི་ཁ་ཐུག་ལ། ཨ་ནི་མདུན་ལ་ཡ། མདུན་ལ་ཨ་ནི་ལྷ་གསལ་བཏབ་ནས་སྒྲོལ་མ་ལྟ་བུ་གསལ་བཏབ་ནས་ཚེ་སྒྲུབ་བྱེད་པའི་ཁ་ཐུག་ལ། ཨ་ནི། ད་གང་ལྟར་སྒྲུབ་པའི་མཆོད་པ་གཙོ་བོ་དེ་བྱང་ཆུབ་སེམས་བསྐྱེད་ཡ་དེ་རེད། འོ་དེ་འདྲ་ཡིན་དུས་ཨ་ནི་མདུན་ལ་ཡ་ལྷག་པའི་ལྷ། ཨ་ནི་སྒྲོལ་མ་ལ་སོགས་པ་གསལ་བཏབ་ནས་ཨ་ནི་མདུན་ལ་ཡ། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་དེ། ཚར་ཁ་ཤས་ཤིག་བཏོན་བྱས། ཨ་ནི། སེམས་བསྐྱེད་ཡ། ཨ་ནི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ནས་པའི་ཁས་ལེན་དམ་བཅའ་བྱེད་ཡ། ངས་འདི་རྟག་པར་བྱེད་བསྡད་ཀྱི་ཡོད། དཀྱིལ་འཁོར་གྱི་ཆོ་ག་བྱས་ནས་བཏོན་པའི་ཁ་ཐུག་ལ་ད་ཁོ་བདག་འཇུག་བྱས་ནས་ད་འདུག་སེ་ཡོད་རེད། དེ་མིན་གྱི་ཨ་ནི་ལྷ་ཡི་རྣལ་འབྱོར་ཐུན་ཐུན་ཅིག་བཏོན་པའི་ཁ་ཐུག་ལ་མདུན་ལ་ཡ་ལྷ་གསལ་བཏབ་ནས་ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་དེ་མར་བཏོན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་དེ་ཨ་ནི་ཚིག་ཁ་ཤས་ཤིག་བསགས། དེ་ནས་ཨ་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། འོ་ད། ཉིན་ལྟར་རེ་བཞིན་ད་ངས་འདི་ལྷ་ཡི་རྣལ་འབྱོར་བིག་བིག་བཏོན་པའི་ཁ་ཐུག་ལ་འདི་བསམ་བློ་བཏང་བསྡད་ཀྱི་ཡོད། འདི་ཕན་གྱི་འདུག་བ་སེམས་ལ་ཡ། ཨ་ནི་ཁོ་སེམས། གོམས་པའི་རྗེས་སུ་བྱེད་པ་རེད་བ་སེམས་ཟེར་ཡ་དེ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཅིག་དུས་དུས་ཙམ་མ་ཡིན་པ་ཁོ་ཅིག་ལྷ་ཡི་རྣལ་འབྱོར་འདོན་ཡ་རོ་ཅིག་ད་ག་ནང་བཞིན་གྱི་ཅིག་དགེ་བའི་བློ་ཅིག་ཏུ་སྐྱེས་པའི་ཁ་ཐུག་ལ་ཡ་བྱང་ཆུབ་སེམས་ཀྱི་བསམ་བློ་བཏང་ཨ་ནི་སྤྱོད་པ་ལ་བསླབ་ཀྱི་ཡིན། སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་འདུག་བྱས་པ་ཡིན་ན་ཁོ་བློ་གོམས་པའི་རྗེས་སུ་བྱེད་པ་ཡིན་དུས་ཙང་ནས་ཨ་ནི་བདུན་ཕྲག་བདུན་ཕྲག་ཟླ་བ་ལོ་བྱས་ནས་ཁོ་བློ་ཤུགས་དེ་ཁོ་ཤུགས་ཆེ་ཆེ་རུ་འགྲོ་བསྡད་ཡ་ཅིག་གི་འོ་ད་དེ་འདྲ་བྱས་ཡ་རེད། བྱས་དེ་གལ་ཆེན་པོ་རེད། འོ་འདི་བྱས། ད་ཨ་ནི་ད་ཁ་སང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས་ཨ་ནི་སྡོམ་པ་ཐོབ་བསྡད་ཡོད་རེད་ལ། ད་ད་ལྟ་དེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླ་མའི་རྒྱུད་ལ་ཡོད་པ་ནང་བཞིན་ཅིག་གིས་ཨ་ནི་རང་རང་སོ་སོའི་རྒྱུད་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་བླ་ན་མ་མཆིས་པ་ཞིག་རང་གི་རྒྱུད་ལ་སྐྱེས་སོང་བསམ་པ་ཞིག་ཅི་སོགས་སྔར་ཉམས་ནས་ཡོད་ན་ཡང་དེའི་དེ་ཡང་ཉམས་པ་སོར་ཆུད། རྩ་ལྟུང་གི་ཉེས་པ་ཕོག་ཡོད་ན་ཡང་དེ་བསམ་པ་ཞེ་ཐག་པ་ནས་སྡིག་པ་བཤགས་ཡག་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་དེ་འདྲའི་སྔོན་དུ་བཏང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཨ་ནི་ཅིག་གི་སྡིག་པ་རྩ་ལྟུང་དེ་འདྲ་གོས་ནས་ཡོད་ནས་འོ་དེ་ཡི་དེ་ཕར་ལྷག་མེད་དུ་ཕར་སྡིག་པ་དག་སོང་བསམ་པ་ཅིག་གིས་འདུག་ཐུགས་སྨོན་གནང་ཤོག་ཨ། འདི་བྱས། ད་དེའི་རྗེས་ལ་ཡང་ད་ ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ། ད་དེ་ལ་ཡང་ཨ་ནི། ཐམས་ཅད་རྣལ་འབྱོར་ཟེར་དེ་ད་ཨ་ནི། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་འདི་གིས་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ངོ་བོ་ཉིད་ཀྱིས་གྲུབ་མེད་པ། ད་འདི་བསམ་བཏང་གི་ཡོད་རེད། ཡ་ད་ངས་འདི་ཡིན་ད། ཡ་ད་ཁྱེད་རང་ཚང་མ་ལོག་ཨ་ནི། དེ་ག་ཡང་དུ་གོང་དུ་ད་བཤད་ཟིན་པ་ནང་བཞིན། ད་སྤྱོད་འཇུག་ནས་གསུང་ཡ་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་ཞེས་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་བྱ་ཉིད་དོན་མཛད་པ། འདི་ཡིས་ནི་ཁྱད་པར་ལྟོས། དེའི་གཞུག་གུ་དེ་འདི་གསུང་གི་འདུག་ག་ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཛམ་བུ་གླིང་འདིའི་སྒང་ལ་ཡ། ད་རང་རྒྱལ་གཞན་ཕམ་གྱི་བསམ་བློས་ཨེ་ནི་རྙོག་དྲ་ཞེ་པོ་ཅིག་བཟོས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི། གཞན་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཞིག་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་ཕར་བཞག་ནས་མི་ཚེ་ད་ག་ལ་ཡིན་ནའི་ཨེ་ནི་མ་སྐྱིད་པ་ཡོང་གི་རེད་ཅེས་གསུངས་ཡ་ད་དེ་རེད་ཤག་དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་ཡ་དེ་རེད་ད། བྱང་ཆུབ་སེམས་སྒོམ་ཡོང་དུས་ཙང་ནས་ཁོ་འཕྲལ་དུ་ཡང་སེམས་ལ་ཡ་དཔེ་ལྷོད་ལྷོད་ཅིག་ཡོང་བསྡད་མཁན། སེམས་ལ་ཞི་བདེ་ཡོང་བསྡད་མཁན། དེ་འདྲའི་གི་ད་བློ་དེ་གིས་ཨེ་ནི་སྡིག་སྒྲིབ་སྦྱོང་ཡ། ཚོགས་བསགས་ཡ། དེ་གི་དེ་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་བསྡད་ཡ་ཅིག་ཨེ་ནི་གནས་སྐབས་དང་མཐར་ཐུག་གི་པའི་བདེ་བ་མ་ལུས་པ་བདེ་བ་པའི་ཐམས་ཅད་ལ་ད་ཡོང་ཡ་གི་གཞི་རྩ་ཆགས་བསྡད་དུས་ཙང་ནས། བྱང་ཆུབ་སེམས་སྒོམ་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྨོན་པའི་སེམས་བསྐྱེད་ནས་བྱང་ཆུབ་སེམས་སྒོམ་ཡ། ད་ངས་ནི་ཁྱེད་རང་ཚོ་ཁྱུག་ཙམ་སྒོམ་ཤོག་ཨ། སྐར་མ་གཅིག་ཙམ་ཕར་བཞག་ད་བཤད་མ་ཐག་པ་ནང་བཞིན་གྱི། ད་ཨེ་ནི། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་གི་འདུག་ག་ད་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས་གསུངས་བཞག་ད་དེ་རེད། ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ན། སྡུག་བསྔལ་ཡོང་ཡག་གི་རྩ་བ་རང་གཅེས་འཛིན་བྱས་ཡོང་གི། བདེ་བ་ཡོང་ཡག་གི་རྩ་བ་དེ་གཞན་གཅེས་འཛིན་བྱས་ཡོང་གི། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མེད་ན་ནི་ཁྱད་སྐྱེ་མི་འདུག་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡིན་ན། ད་རང་གཅེས་འཛིན་གྱིས་སྡུག་བསྔལ་ཡོང་གི་ཡོད་རེད། གཞན་གཅེས་འཛིན་གྱིས་བདེ་བ་ཡོང་གི་ཡོད་རེད། ད་དེ་ཤེས་པ་བྱས་ནས་སོང་བ། བྱང་ཆུབ་ཀྱི་སེམས་སྒོམ་ནི་གཅིག་གི་སེམས་པ་བཟང་མདོག་ཁ་པོའི་སྐད་ཆ་མ་རེད། སོ་སོའི་དོན་དག་རེད་བ། དངོས་གནས་རང་གཅེས་འཛིན་ཡག་པོ་ཅིག་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་སྒོམ་ད། རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ཡོན་ཏན་དུ་བལྟས་ནས་བྱེད་ཀྱི་ཡིན་ན་ད་སོ་སོ་འཕྲལ་དུ་བདེ་བ། ཨ་ནི་ཕུགས་ལ་སྐྱིད་པ་ད་ཚང་མ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་ད་འདི་སྐར་མ་གཅིག་ཙམ་བྱང་ཆུབ་སེམས་ཀྱི་སྒོམ་ཤོག་ཨ། འོ་ཡ། ད་ཞེ་ཐག་པ་ནས་རེད་དང་སྙིང་ཁོང་རུས་པའི་གཏིང་ནས་ད་དངོས་གནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་ད་ཞེ་པོ་ཅིག་ད་དངོས་གནས་རེད་ཤག་ད་དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ལོ་ལམ་འདི་ལ་བརྟེན་ནས་ཨེ་ནི་ག་ས་ལམ་བགྲོད་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། ས་དེ་འདྲ་ཡིན་དུས་ད་སྤྱོད་འཇུག་ད་གཙོ་བོ་རེད་ཤག་ཨེ་ནི་ད་ག་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བ་དང་། ཨེ་ནི་དབུ་མ་འཇུག་པ་ལ་སོགས་པ་ད་གང་ལྟར་གཞུང་མང་པོས་ད་བྱང་ཆུབ་སེམས་ཀྱི་ད་ཕན་ཡོན་ད་ཞེ་པོ་གསུངས་བསྡད་ཀྱི་འདུག་ག་བྱས་ཙང་ད་དེ་ཡིན་དེ་ཉམས་སུ་ལེན་མཁན་དེ་ད་ང་ཚོས་མ་བྱས་ན་སུས་བྱ་བར་ད། ལུས་ལ་ ཨེ་ནི་གང་ལྟར་བཅོམ་ལྡན་འདས་ཀྱིས་ཨེ་ནི་དགེ་ཚུལ་སློང་གི་རྟགས་ཆ་ལུགས་བཅངས། ཨེ་ནི་ཉིན་རེ་བཞིན་དུ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ད་ལས་འགན་རུ་གཙོ་བོ་དེ་འདི་རེད་འདུག་ག། བྱང་ཆུབ་སེམས་སྒོམ་ཡ་དེ། འོ་ཡ། ད་འདི། དེ་འདྲ་རེད་པས། ད་བྱང་ཆུབ་ཀྱི་སེམས། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས། དང་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་ཡ། བྱང་ཆུབ་ཀྱི་སེམས་ཟེར་ཁ་སང་ཞིག་ལབ་ཚར་རེད། ཨེ་ནི། ཨེ་ནི། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ལབ་དུས། ཁོ་ཟབ་པོ་ཞེ་པོ་ཞིག་འདུག་ག་དེ། བྱང་ཆུབ་ཀྱི་སེམས་ཟེར་དུས། འོ་ད་དེ་འདྲའི་གི་བློ་དེ་ཕར་གཅིག་གསལ་བཏབ་ནས། ད་དེ་འདྲའི་གི་བློ་དེ། ཨ་ནི། རང་ཐུགས་རྗེ་ཆེན་པོར་གསལ་བའི་སྙིང་ག་ལ་ཡ། ཟླ་བའི་དཀྱིལ་འཁོར་འོད། ད་ཟླ་བའི་དཀྱིལ་འཁོར་ཟེར་བ་ད་གང་ལྟར་ཨ་ནི། ཅིག་འོད་དཀར་པོ་སྒོར་སྒོར་ཅིག་ཨ་ནི་གྱུར་སོང་བསམ་པ་ཅིག། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ། ཨ་ནི་ཟླ་བའི་དཀྱིལ་འཁོར་དེ་འདྲ་ཅིག་གསལ་བཏབ། ད་དེའི་གཞུག་གུ་དེ། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཙ་ནས་ད། ཆོས་གང་ད་ག་ད་ང་རང་ཚོ་དངོས་ཡོད་གནས་ཚུལ་ཁོ་ར་བདེན་པ་གཉིས་ཟེར་ཡ་ཅིག་ད་ང་ཚོ་གཞུང་ནས་བདེན་པ་གཉིས་ཟེར་ཡ་གི་ཐ་སྙད་བྱས་པ་རེད། གཞན་གང་ལྟར་ཆོས་གང་དང་གང་ཡིན་ནའི་སྣང་བསྡད་ཡ་གི་རིམ་པ་རུ་གཅིག་འདི་ནས་ཕར་ཏོག་ཙམ་རྩད་གཅོད་བྱས་པ་ཡིན་ན་ཨ་ནི་ཁོའི་གནས་སྟངས་རུ་འདི་ཡང་མི་འདྲ་ཅིག་དེང་སང་ཀོན་ཊམ་ཕི་སིག་སི་ཐོག་ནས་གསལ་པོ་ཞེ་དྲག་བཤད་ཀྱི་འདུག་ག། བྱས་ཙང་སང་ཀོན་ཊམ་ཕི་སིག་སི་ཐོག་ནས་ཨ་ནི་དངོས་སུ་ཨ་ནི་ཅིག་མཐོང་བསྡད་ཡ་དེ་ཡིན་དེ་ཨ་ནི་ཁོ་དེ་ཐ་སྙད་དེ་ད་ང་ཚོའི་གཞུང་ནས་གསུངས་པ་ནང་བཞིན་གྱི་སྣང་ཙམ་ཟེར་ད་གའི་སྒང་ལ་ཕལ་ཆེར་སླེབས་བསྡད་ཀྱི་འདུག་ག། ད་ཀོན་ཊམ་ཕི་སིག་སི་བཤད་མཁན་དེ་ཡིན་དེ་གི་བསམ་བློ་གཏོང་མཁན་དེ་ཡིན་དེ་གི་སེམས་ཙམ་པའི་ལྟ་བ་ནང་བཞིན་སླེབས་ཡོང་གི། ཕྱི་རོལ་གྱི་ཨ་ནི་གཟུགས་སྒྲ་ལ་སོགས་པ་དེ་ཡིན་དེ་བཏགས་དོན་བཙལ་ན་ཕར་ཏོག་ཙམ་སྣང་ཙམ་དེས་མ་ཚིམ་པ་བཙལ་ན་རྙེད་ཡ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་ཨ་ནི་གཟུགས་ཅན་གྱི་ཆོས་དེ་ཡིན་དེ་ཨ་ནི་བློ་ལ་སྣང་ཙམ་ཞིག་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཡ་མཛུབ་གུ་འཛུགས་ས་ཞིག་ཡོད་མ་རེད་ཟེར་ཐག་བཅད་ཀྱི་འདུག་ག། ད་དེ་ང་རང་ཚོ་དེ་རྒྱ་གར་ལ་ཡ་ཨ་ནི་ལོ་སྟོང་ཕྲག་སྔོན་ནས་གང་ལྟར་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་མིན་རྩད་གཅོད་བྱས་ནས་ཨ་ནི་སེམས་ཙམ་པའི་ལྟ་བ་ཕྱི་རོལ་དོན་དུ་མ་གྲུབ་པ་དེ་གཅིག་བཤད་ཡོང་གི་འདུག་ག། ཨ་ནི་དབུ་མ་པས་ཨ་ནི་དབུ་མ་པ་སྤྱི་དང་ད་དབུ་མ་པ་ལ་ལྷག་པར་ད་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པས་ད་དཔྱད་པ་ཞེ་པོ་ཅིག་བྱས་ནས་ཡོང་དུས་ད་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཞིག་མ་གཏོགས་ཕ་གིའི་དོན་གྱི་ངོས་ནས་མཛུབ་འཛུགས་ཁྱོན་ནས་མེད་བསྡད་པ་ཅིག་གིས་ད་གསུངས་ཡོང་གི་འདུག་ག། ཧ་ལས་པ་རེད་ཤག་ད། ཁ་སང་ཁ་ཉིན་མ་ཞིག་ཞུས་པ་རེད། ཨ་ནི་གཙོ་བོ་ད་མི་ཤེར་ཕྱིན་གྱི་མདོའི་དགོངས་པ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མར་གསལ་པོ་བྱས་ནས་ད་གསུངས་བཞག་པ་ཅིག། དབུ་མ་རིགས་ཚོགས་རྩ་བ་ཤེས་རབ་གཙོ་བོར་གྱུར་པའི་དབུ་མ་རིགས་ཚོགས་དེ་ཡིན་དེ་ཞེ་པོ་ཅིག་རེད་ཤག། རྩ་ཆེན་པོ་ཞེ་པོ་ཅིག་དཔེ་རིགས་པ་ཁོ་རས་བཤད་བསྡད་མཁན་ཅིག་རེད་དང་། ད་ལུང་བསྟན་ལུང་དྲངས་ཡག་འདྲ་རེད་ཙི་རེད་ཙི་ཡོང་གི་རེད་མ་གཏོགས་གཞན་གཙོ་བོ་རིགས་པ་ཁོ་རས་བཤད་ཡོང་གི་འདུག་ག། ད་ཨ་ནི་བདག་མེད་པ་བཤད་ཡག་གི་སྒྲུབ་བྱེད་རྒྱུ་མཚན་མང་པོ་ཡོད་རེད་ད། རྒྱུ་ལ་སྤྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ཨ་ནི་ངོ་བོ་ལ་སྤྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡག་རུ་དེ་འདྲ་གི་ད་གཏན་ཚིགས་མང་པོ་ཡོད་རེད། ཡིན་ནའི་ད་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་གསུང་ཡག་དེ་ད་ཞེ་པོ་ཅིག་རེད་ཤག། ཨ་ནི་ཀླུ་སྒྲུབ་རང་གིས་ཨ་ནི་དེ་ག་ས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་གསུངས་བཞག་དེ་རེད། བརྟེན་ནས་བཏགས་པ་རེད་གསུངས་འདུག་ཨ། དེ་ནི་དེ་བུདྡྷ་པཱ་ལི་ཏ་ཡིན་པ་ཡོད། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར། ངོ་བོ་ཉིད་ཀྱིས་གྲུབ་ཡོད་ན་བརྟེན་ནས་བཏགས་པ་ཡོང་གི། བརྟེན་ནས་བཏགས་པ་ཆགས་ཀྱི་ཡོད་མ་རེད་པ། ད་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་ཁོ་རང་བཞག་བཞག་ན། ད་བརྟེན་ནས་བཏགས་ཟེར་ནས་ང་ཚོ་མང་པོ་ཅིག་ཁོ་གང་ལྟར་རྒྱུ་རྐྱེན་ཨ་ནི་ཕྱི་ནང་གི་རྟེན་འབྲེལ་མང་པོ་ཅིག་འཛོམས་པའི་སྟེང་ནས་བཏགས་བཞག་པ་ཞིག་མ་གཏོགས། དཔེར་ན་ང་རང་ཚོ་ང་ཟེར་ཁོ་དེ་ལུས་དང་སེམས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཕར་འདུག་ཕར་བཏགས་བཞག་པ་ཞིག་མ་གཏོགས། ཁོ་ར་གང་ལ་ཡང་མ་བརྟེན་པ་ཅིག་གི་ཚུགས་ཐུབ་པ་ཅིག་མི་འདུག་ག། འོ་ད་དེ་ཡང་ད་ག་ས་ད་སངས་རྒྱས་བསྐྱངས་ཀྱིས། ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར་ཏེ་ཞེ་དྲག་ནུས་པ་ཆེན་པོ་རེད། ད་ག་ནང་བཞིན་གྱི་བཞི་བརྒྱ་པའི་ནང་ལ་ཡ་ཨེ་ནི། གང་ལ་བརྟེན་ནས་ག་ས། གང་ཞིག་རྟེན་ཅིང་འབྱུང་བ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ་དེ་ན་བདག་ནི་ཡོད་མ་ཡིན་ཟེར་ཏེ། བྱས་ཙང་ཀ་འདི་ཀུན་རང་དབང་མེད་པ་སྟེ་ཟེར་ཏེ། ཁོ་བརྟེན་ནས་ལྟོས་ནས་གྲུབ་བསྡད་མཁན་ཅིག་ཡིན་པ་ཡིན་ན་རང་དབང་གིས་གྲུབ་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་འདི་ཟེར་ནས་ད་སོ་སོར་ཐེ་བའི་གང་ལྟར་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་བརྟེན་ནས་བཏགས་པ་རེད་ཤག་དེ་འདྲ་ཡིན་དུས་ཨེ་ནི། ག་རུ་ཅིག་བསམ་བློ་བཏང་པ་ཡིན་ན་བརྟེན་ནས་བཏགས་པ་ཡིན་ད་ལྟོས་ནས་གྲུབ་པ་དང་ལྟོས་མེད་རང་དབང་གིས་གྲུབ་པ་དེ་འགལ་བ་རེད་པ། དངོས་འགལ་རེད་པ། དེ་གཉིས་གང་རུང་ཞིག་མ་གཏོགས་འགྲོ་ས་མི་འདུག་ག་ཨེ་ནི་དངོས་ཡོད་གནས་ཚུལ་ཁོ་ར་ག་འདྲས་བསམ་བློ་བཏང་པ་ཡིན་ནའི་ཁོ་ལྟོས་ནས་གྲུབ་བསྡད་མཁན་ཅིག་ད་ཆགས་བསྡད་འདུག་ག་ད་དེ་འདྲ་ཡིན་དུས་འདི་ཀུན་རང་དབང་མེད་པ་སྟེ་དེ་ན་བདག་ནི་ཡོད་མ་ཡིན་ཟེར་ནས་བཞི་བརྒྱ་པའི་ནང་ལ་གསུང་ཡ་དེ་རེད། འོ་ད་དེ་འདྲ་ཡིན་དུས་ང་རང་ཚོས་ད་ཏོག་ཙམ་ད་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཡོང་གི་ཡོད་རེད་ལ། ང་རང་ཚོས་ད་ཅིག་ཕྱི་ནང་གི་ཆོས་གང་ཡིན་ནའི་ཕར་དུ་བཏགས་དོན་བཙལ་ན། ད་གིན་ཅིག་དཔང་པོར་བཞག་བཞག་དུས་ཅིག་ཕ་གི་ལིང་ངེ་ཅིག་ཡོད་བསྡད་པ་ཅིག་ད་དེ་ཁོ་ཕར་དུ་བསམ་བློ་བཏང་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ། ད་ཨ་ནི་གཙོ་ཆེ་ཤོས་ཡིན་ནི་དབུ་མ་འཇུག་པའི་ནང་ལ། ཨ་ནི་ང་རང་ཚོ་དཔེ་ཆ་ཚོ་ཆུང་ཆུང་སྒང་ནས་ཨ་ནི་དབུ་མ་འཇུག་པ་ཟིན་ཡོད་རེད། མངོན་རྟོགས་རྒྱན་ཟིན་ཡོད་རེད། ང་ཆ་བཞག་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་ཡོད། ད་དེ་འདྲ་ཡིན་དུས་དབུ་མ་འཇུག་པའི་ནང་ལ་ཡ་ཨ་ནི་གསུང་ཡ་དེ་ཞེ་པོ་ཅིག་རེད་ཤག་གལ་ཏེ་རང་གི་མཚན་ཉིད་ལྡན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུ། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱིས། ཐ་སྙད་བྱས་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ད་ཞེ་པོ་ཅིག་རེད་ཤག་དེ་དེ་འདུག་བསམ་བློ་བཏང་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པར་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། ད་གང་ལྟར་ལྟོས་ནས་གྲུབ་བསྡད་མཁན། མ་ལྟོས་པའི་རང་དབང་གཏན་ནས་མེད་བསྡད་པ་ཅིག་ད་འདི་ད་བསམ་བློ་བཏང་དགོས་རེད། འདི་ད་བསམ་བློ་བཏང་པའི་ལག་རྗེས་རུ་ཁོ་ལ་ཡ་ཡང་དབུ་མ་འཇུག་པའི་ནང་ལོགས་ལ་ཡ། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་རང་ལ་གནོད་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ད་འདི་བསམ་བློ་བཏང་ནས་བདེན་འཛིན་ལ་ཡ་བཟོ་ལྟ་བཟོས། བདེན་འཛིན་གྱི་དབང་གིས་བསགས་པའི་ལས་དེ་ཡི་དེ་ཨེ་ནི་ཕར་མེད་པ་བཟོ་ཐུབ་ཡ་ཅིག་ཆགས་ཡོང་དུས་ཨེ་ནི། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ཨེ་ནི་འགོག་བདེན་ཐོབ་ཡ་ཅིག་གི་བསམ་བློ་ཅིག་སླེབས་ཡོང་གི་འདུག་ག་སྟོང་ཉིད་ཡག་པོ་བསམ་བློ་གཏོང་དུས་ཨོ་ད་ཉོན་མོངས་ཟེར་ཡ་ཁོ་ཨེ་ནི་གཞི་རྩ་ཁྱོན་ནས་མེད་དེ་ངས་ཆགས་བསྡད་དུས་ད་ཉོན་མོངས་དང་དེས་བཞག་པའི་བག་ཆགས་དེ་ཁོ་སྟོང་པ་ཉིད་ཀྱི་ལྟ་བ་ཡུན་བསྲིངས་ནས་བསྒོམས་པ་ཡིན་ན་དེ་དཔེ་རྩ་མེད་བཟོ་ཐུབ་ཡ་ཅིག་གི་སེམས་རང་བཞིན་གྱིས་འོད་གསལ་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། ད་སོ་སོ་ཡིན་ནི་འགོག་བདེན་ཅིག་ཏུ་ཐོབ་ཐུབ་ཡག་གི་ཁོ་ལམ་ཁ་རུ་ཅིག་ང་ཚོ་མཐོང་ཡོང་གི་འདུག་ག་རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། ཞེ་པོ་ཅིག་རེད་ཤག་དེ་གོང་དེ་བཞིན་སངས་རྒྱས་སངས་རྒྱས་འགྲུབ་ན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ད་དེའི་གཞུག་གུ་དེ་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ད་ང་རང་ཚོ་ལས་དང་པོ་པ་དེ་རེད་དེ། བདེ་སྐྱིད་འདུག་ཟེར་བ་བསམ་བློ་ཞིག་བཏང་ཡོང་དུས། ཅིག་མདུན་ལམ་ཞེ་པོ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། འོ་ད། འོ་དེ་འདྲ་ཅིག་རེད། བྱས། ད་ཁྱེད་རང་ཚང་མ་ལ་འོ་ད་དེ། ག་ཚོད་ཐུབ་ཐུབ་ཀྱི་ཟབ་མོ། སྟོང་པ་ཉིད་ཟེར་ཡ་དེ་ཅིག་བསམ་བློ་བཏང་ནས་ཅིག་སྒོམ་ཤོག་ཨ། ངས་དང་པོ་ཁ་སང་ལབ་པ་ནང་བཞིན་རེད། ང་ཟེར་ཡ་ཁོ་རང་ག་པར་འདུག་ག་རེད་ད། ཨ་ནི། ང་དང་ཁྱོད་ཟེར་ཅིག་ནམ་རྒྱུན་རྟག་པར་ཅིག་བཤད་བསྡད་ཀྱི་ཡོད་ད། ཁྱོད་ཟེར་ཁོའི་གཟུགས་པོ་དེ་ཡང་མ་རེད། ཁོའི་ཨ་ནི་སྐད་ཆ་དེ་ཡང་མ་རེད། ཁོའི་ཨ་ནི་ཡིད་དེ་ཡང་མ་རེད། མཛུབ་བཙུགས་ས་མི་འདུག་ག་ང་ཡི་ད་ག་ནང་བཞིན་ཕར་མཛུབ་བཙུགས་ས་ཁྱོན་མི་འདུག་ག་ ཡང་མེད་པ་ནི་མ་རེད་པ། ཕན་གནོད་འདྲེས་ཡོང་གི་ཡོད་རེད་པ། ཚེ་འདི་འདྲ་ཡིན་དུས་ཙང་ནས་ད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། ཨ་ནི་རྟེན་འབྲེལ་གྱི་གཏན་ཚིགས་དེ་ཨ་ནི་པདྨར་བསྟོད་པའི་ནང་ལ་ཡ། བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག། རྟེན་འབྱུང་རྟེན་འབྱུང་ཟེར་ཡ་གི་རྟེན་ཟེར་ཡ་དེ་གི་གཞན་ལ་རག་ལས་པ་དེ་གོ་ཡོང་གི་འདུག་ག། བྱས་ཙང་གཞན་ལ་ང་རང་ཚོ་བློ་ལ་ཡ་ལིང་ངེ་ཅིག་ཤར་ཡོང་དུས་གཞན་ལ་རག་མ་ལས་པ་ཅིག་བློ་ལ་ཤར་ཡོང་གི་ཡོད་རེད་པ། དེ་མེད་དེ་ངས་དེ་བྱས། བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཟེར་ལབ་དུས་རི་བོང་རྭ་ནང་བཞིན་མེད་པ་ཡི་མེད་དེ་ངས་ཁོ་ཕ་གི་རྒྱུ་རྐྱེན་ཚོགས་པའི་སྟེང་ནས་ཕན་གནོད་འདྲེས་དེ་དུས་ཙང་ནས་རྒྱུ་འབྲས་བྱ་བྱེད་ཀྱི་ཨ་ནི་བྱ་བ་དངོས་སུ་ཁ་ཡོད་ལག་ཡོད་ཕ་གི་ཡོད་བསྡད་པ་ཡིན་དུས་ཙང་ནས་འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། བྱས་ཙང་རྟེན་འབྱུང་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག། ད་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཨ་ནི། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། ཕ་གི་འདུག་ག་ཕ་གི། རྒྱུ་རྐྱེན་ཚོགས་པའི་སྟེང་ནས་ཕ་གི་ཕན་གནོད་དངོས་སུ་འགྲིག་གི་འདུག་ག་ཟེར་བཤད་བསྡད་དུས། ཨ་ནི། དེ་འདྲའི་གི་ད་རྒྱུ་རྐྱེན་ཚོགས་པ་ལ་ལྟོས་ནས་གྲུབ་ནས་ཕ་གི་ཕན་གནོད་དངོས་སུ་འགྲིག་བསྡད་མཁན་ཅིག་དེ་རྒྱུ་མཚན་ལ་བཀོད་ནས། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་འདི་གཞན་དུ་མ་མཐོང་བའི། སྟོན་པ་ཆོས་མཆོག་ཁྱོད་ཉིད་དེ། ཝ་ཀྱེ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། ཨེ་མ་ཧོ། སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་ནས། སྟོན་པ་དེ་ལ་བདག་ཕྱག་འཚལ། འོ་ད་འདི་རྟེན་འབྲེལ་ཟེར། བརྟེན་ནས་འབྱུང་བ་ཟེར། ད་འདི་གང་ལྟར་སྟོང་པ་ཉིད་ཀྱི་དོན་འདི་བརྟེན་ནས་བཏགས་པ་ཟེར། བརྟེན་ནས་འབྱུང་བ་ཟེར། ད་འདི་གང་བསམ་བཏང་གི་ཡོད་རེད། ད་འདི་ཁྱེད་རང་ཚོ་དེ་སྐར་མ་གཅིག་ཙམ་ཨེ་ནི། ང་རང་ཚོ་ལ་དཔེ་སྣང་ཞིང་སྣང་བསྡད་ཡ། ང་རང་ཚོ་འཚོ་བ་སྐྱེལ་ཡ། ཨེ་ནི་འཚོ་བ་མྱོང་མཁན་ཁོ་ར་ཚང་མ་ལོ་ཕར་འདུག་ཏོག་ཙམ་དཔྱད་པ་ཡིན་ན་མཛུབ་འཛུགས་ཁྱོན་ནས་མེད་བསྡད་པ་ཅིག་གིས། ཡང་མེད་པ་ཡིན་མེད་བསྡད་མཁན་སྐོར་བ་གི་ཕན་གནོད་ཀྱི་བྱ་བ་དངོས་སུ་བྱེད་བསྡད་མཁན་ཅིག། འོ་ད་དེ་འདྲ་ཡིན་དུས་གང་ལྟར། རྟེན་འབྱུང་ཕར་བཙལ་བ་ཡིན་ན་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར། ད་འདི་གང་སླེབས་ཡོང་འདུག་ག། བྱས་ཙང་གང་ལྟར་ལམ་གཙོའི་ནང་ལ་གསུང་ཡག་དེ་རེད་ཤག། ག་ས། ཅི་ཟེར་འདི་ག། གང་ཞིག་འཁོར་འདས་ཆོས་ལ་ཐམས་ཅད་ཀྱི། ད་རུང་འདུག་ད་ཁྱེད་ཀྱིས་མི་འདུག། སྣང་བས་ཡོད་མཐའ་སེལ་སོ། གཞན་ཡང་སྣང་བས་ཡོད་མཐའ་སེལ། སྣང་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཡོད་མཐའ་སེལ་ཡོང་གི་འདུག་བ། སྣང་བས་ཡོད་མཐའ་སེལ། སྟོང་ཟེར་ཡ་དེ། ཨེ་ནི་བརྟེན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་ཙ་ནས། སྟོང་པའི་གོ་བ་རྟེན་འབྲེལ་གྱི་དོན་དག་ལ་བསམ་བློ་འཁོར་ཡོང་དུས། འོ་ཁོ་མེད་མཐའ་སེལ་གྱི་འདུག་བ། གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས། འོ་ད་གསུངས་བཞག་དེ་རེད། ད་དེ་ཁྱེད་རང་ཚོ་ཁྱུག་ཙམ་ཨེ་ནི། ལྟོས་ནས་གྲུབ་པ་མ་གཏོགས་རང་དབང་གིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གིས་ཅིག་བསམ་བློ་གཏོང་ཤོག་ཨ། ཁྱུག་ཙམ། སྐར་མ་གཅིག་ཙམ། འོ་ད་དེ་ང་ཟེར་ཡ་དེ་ཨེ་ནི་ཁོ་ཡོད་ནི་ཡོད་རེད། ཕན་གནོད་འགྲིག་གི་ཡོད་རེད། ཁོ་ཕར་འདུག་བསམ་བློ་བཏང་པ་ཡིན་ན་འཛུགས་འཛུགས་ཁྱོན་ནས་མེད་བསྡད་པ་ཅིག་གི་ཁོ་ཆགས་ཡོང་དུས་ཙང་ནས་ངའོ་སྙམ་པའི་བློ་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་གིས་རང་གཅེས་འཛིན་གྱི་གཞི་རུ་བྱས་ཡོང་མཁན། བདེན་འཛིན་གྱི་གཞི་རུ་བྱས་ཡོང་མཁན་བློ་འདི་ཏོག་ཙམ་ཕར་ལྷུག་ལྷུག་བཟོ་ཡོང་གི་འདུག་བ། འོ་བྱས་ནས་ད། བྱས་ཙང་སྟོང་ཉིད་ཀྱི་ལྟ་བ་དེ་གིས་ བརྟེན་ནས་བཏགས་པའི་རྟེན་འབྱུང་ཙམ་ཟེར་ཡ་དེ་གིས་ཨ་ནི་ངོ་བོ་ཉིད་གྲུབ་པས་སྟོང་པ་དེ་ཡག་པོ་ཞིག་བསམ་བློ་འཁོར་ཡོང་དུས། བདེན་འཛིན་ལ་ཕར་གནོད་ཐུབ་མཁན། ཡང་རང་གཅེས་འཛིན་གྱི་ངའོ་སྙམ་པའི་བློ་ཅིག་ཕ་གིར་ཡོད་བསྡད་པ་ཁོ་ལ་ཕར་གནོད་ཐུབ་མཁན་ཞེ་པོ་ཅིག་རེད་ཤག་འོ་ད་དེ། དེ་ཡང་ངས་ད་ཁ་ནས་བཤད་བཞག་པ་མ་རེད། ང་རང་རང་གི་མྱོང་ཐོག་ནས་ད་ཕལ་ཆེར་ལོ་ཕལ་ཆེར་50་ཟིན་མེད་འགྲོ། སྟོང་ཉིད་ཀྱི་ལྟ་བ་དགའ་རབ་བསམ་བློ་གཏང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་བྱང་ཆུབ་ཀྱི་སེམས་དགའ་རབ་བསམ་བློ་གཏང་གི་ཡོད་རེད། ཁོ་ཏན་ཏན་དེ་ཚོར་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། ཨ་ནི་བརྟེན་ནས་བཏགས་པ་ཟེར་ཚིག་ཁོ་རའི་ལྗིད་ཁོག་ལྗིད་པོ་རུ་ཆགས་བྱས། ཨ་ནི། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཟེར་ད་གསུང་ཡ་དེ་ཚོ་གྲས་དེ་ང་ཚོ་བློ་ལ་ཡ། ཅིག་ག་ཟེར་དགོས་རེད་པས། འཐད་པོ་ཞེ་པོ་ཅིག་བློ་ལ་སླེབས་ཀྱི་འདུག་ག་འོ་ད་དེའི་གྲུབ་འབྲས་དེ། ས་ལམ་བགྲོད་ནས་སངས་རྒྱས་གོ་འཕང་ཐོབ་ཡ་ད་རིམ་པས་རིམ་པས་ཡོང་གི་རེད་དེ། འཕྲལ་དུ་སེམས་སྐྱིད་པ། དངོས་གནས་དྲང་གནས་ཀྱི་ཕ་གིའི་བློ་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་ཨ་ནི་སོ་སོ་སེམས་སྐྱིད་པོ་བྱས། བག་ཕེབས་པོ་བྱས་པ་ཡིན་དུས་ཙང་ནས། ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དེ་རོགས་པ་མི་སུ་ཐུག་པ་ཡིན་ནའི། འཛུམ་ཤིག་ཤིག་བྱས་བསྡད་མ་གཏོགས། ཅིག་གདོང་ནག་པོ་རུ་ཅིག་བསྟན་བྱས་བསྡད་དེ་ངས་ཧ་ལམ་ཕལ་ཆེར་ངས་བྱེད་ཀྱི་ཡོད་མ་རེད། ད་འདིའི་འདི། ཉམས་ལེན་འདིའི་འདི་ཞེ་པོ་ཅིག་ཁྱད་པར་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་རང་སྐྱིད་པ། རོགས་པ་སྐྱིད་པ། ཨ་ནི། ཏཱ་ལའི་བླ་མ་ཟེར་དུས་ཙང་ནས་ཅིག་འཛུམ་ཤིག་ཤིག་ཅིག་ངའི་པར་པ་ཡོད་བསྡད་པ་དེ་ཚོ་འདྲ་མང་པོ་ཅིག་ཏཱ་ལའི་བླ་མའི་པར་དེ་ཚོ་འདྲ་མང་ཆེ་འཛུམ་ཤིག་ཤིག་བྱས། ང་རང་འཛུམ་ཤིག་ཤིག་བསྡད་དུས་ཙང་ནས་རོགས་པ་དེ་ཚོ་ཚང་མ་ལོག་པས་འཛུམ་ཤིག་ཤིག་བསྡད་ཀྱི་འདུག་ག་ཤེས་སོང་ང་། ཏཱ་ལའི་བླ་མ་གདོང་ནག་པོ་སྟོན་གྱི་འདུག་ཟེར་ནས་ཨ་ནི་རོགས་པ་ཚོ་ཡོད་པས་གདོང་ནག་པོ་འཐེན་བསྡད་མི་འདུག་ག་གང་ལྟར་འདི་ང་འཁྲབ་བཞག་པ་ཡིན་མ་རེད། དངོས་གནས་དྲང་གནས་ཀྱི་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་དེ་དེ་ག་ཚོད་ཐུབ་འདུག་བསམ་བཏང་གི་ཡོད་རེད། ད་དེ་འདྲ་བསམ་བཏང་དུས་ཏན་ཏན་ཁྱད་པར་འདུག་ས་ང་ཚོ་ཁྱེད་རང་ཚོ་གྲོགས་པོ་ཚང་མ་ལོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ལ་ཡ་ད་བསམ་བཏང་དགོས་རེད། ད་ཤུགས་རྒྱག་དགོས་རེད། ད་ཤེས་སོང་ང་། ཨ་ནི། ད་གང་ད་བོབ་ཐར་མན་དེ་རང་གདོང་འདི་ག་རུ་རྫིག་པོ་ཅིག་རེད། བྱས་ཙང་ཀ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དེ་བྱེད་དུས་ཁོ་རང་བཞིན་གྱིས་འཛུམ་ཤིག་ཤིག་བསྡད་བསྡད་ཅིག་རེད་བ། འདུག་ཟིན་ད། ད་འདི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་མཁན་འདི། ད་ང་རང་ཚོ་ཉམས་ལེན་གྱི་མཐིལ་རུ་ད་འདི་རེད་ཤག་འདི་ཉིན་རེ་བཞིན་དུ་ཨ་ནི། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། ཨོཾ་སུ་ར་དེ་ས་མ་ཡ་ཙམ་མོ་ཨ་རེད། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི་ཟེར་འདི་གིས་ཨ་ནི། ཐམས་ཅད་རྣལ་འབྱོར་གྱི་སེམས་ཉེ་བར་བཟུང་བར་བགྱིའོ་ཟེར་གྱི་ཡོད་རེད། བྱས་ཙང་དབང་ཞུས་པའི་ཁ་ཐུག་ལ་དེ་སོ་སོས་ནི། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་དུས་ནམ་དུ་ཡང་ཨ་ནི་མི་གཏོང་བར་བཟུང་གི་ཡིན་ཟེར་ནས་ཁས་ལེན་བྱས་པ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དབང་དེ་ཐོབ་ཚར་རྗེས་ལ་ཡ་ཉིན་རེ་བཞིན་དུ་ཨ་ནི། སྟོང་ཉིད་ཀྱི་ལྟ་བ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཉིན་རེ་བཞིན་དུ་མ་བརྗེད་པ་བྱས་ནས་བསམ་བློ་གཏོང་ཡ་ད་དེ་ཁས་ལེན་བྱས་པ་རེད། ད་ཤེས་སོང་ང་། འདུག་སེ་གནང་ཤོག་ཨ། ཨོ། བྱས་ནས། ད་དེ་འདྲ་གི་འདའ་ཁ་རྡོ་རྗེ་སེམས་བསྐྱེད་པ་དེ་ཉིད་དུས་ནམ་དུ་ཡང་མི་གཏོང་བར་བཟུང་སྙམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། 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 ཡ། ད་དེ་ནས་བླ་མའི་ཐུགས་ཀ་ལ་ཡ་འདའ་ཁ་རྡོ་རྗེ་སེམས་གཅིག་ཕ་གིར་ད་སྐྱེས་བྱས། དེ་ལས་མར་རང་འདྲ་གཉིས་པ་ཞིག་མར་བྱུང་སྟེ་ཨ་ནི་ཁྱེད་རང་རྣམས་ཀྱི་འདའ་ཁ་རྡོ་རྗེ་སེམས་དེ་ལ་མར་ཐིམ་ནས་ཨ་ནི་དེ་ཉིད་བརྟན་པར་བྱས་སོང་སྙམ་པའི་ཨ་ནི་མོས་པ་གནང་ཤོག་ཨ། ཨོཾ་སུ་ར་དེ་ས་མ་ཡ་དྷ་མ་ཧོ། སིདྡྷི་བཛྲ་ཡ་དྷ་སྭཱ་ཧཱ། ཨོཾ་སུ་ར་དེ་ས་མ་ཡ། སིདྡྷི་བཛྲ་ཡ་དྷ་སྭཱ་ཧཱ། ཨོཾ་སུ་ར་དེ་ས་མ་ཡ་དྷ་མ་ཧོ། སིདྡྷི་བཛྲ་ཡ་དྷ། ཨོཾ་སུ་ར་དེ་ས་མ་ཡ་དྷ་མ་ཧོ། སིདྡྷི་བཛྲ་ཡ་དྷ་སྭཱ་ཧཱ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཟེར་ཨ་ནི་ལྷ་དང་ལྷ་མིན་ཅིག་གདུག་རྩུབ་གདུག་པ་ཅན་ད་འདི་ཡི་དེ། ཨོ། བདག་གིས་བདེ་བའི་མགྲོན་དུ་གཉེར་ཏེ་ཡོད། ཨོ་དེ་ཡི་དེ་ཚང་མ་ལོག་པའི་སེམས་སྐྱིད་པོ་བྱས། བག་ཕེབས་པོ་བྱས་ནས་བསྡད་ཐུབ་ཡ་ཅིག་ ཨོཾ་སུ་ར་དྷི་ས་མ་ཡ་ཏ་ཧཱུྃ་སིདྡྷི་བཛྲ་ཡ་ཏ་ཧཱུྃ། ཨོཾ་སུ་ར་དྷི་ས་མ་ཡ་ཏ་ཧཱུྃ་སིདྡྷི་བཛྲ་ཡ། ཨོཾ་སུ་ར་དྷི་ས་མ་ཡ་ཏ་ཧཱུྃ་སིདྡྷི་བཛྲ་ཡ་ཏ་སྭཱ་ཧཱ། ད་དེ་ནས་ག་རེ་དེ། ཡ། ད་དེ་ནས་གསང་བ་དམ་པ་ཡིན་པ་རེད། དེང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་འགྱུར་གྱི། ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་མཆོག་ཏུ་གསང་བའི་དཀྱིལ་འཁོར་དེ་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་། མ་དད་པ་རྣམས་ལ་ཡང་མ་ཡིན་ནོ། ད་གིན་ལབ་པ་ནང་བཞིན་རེད། གསང་ཞིང་སྦས་པས་སྒྲུབ་ཡ། ཡིན་དུས་ཙང་ནས། རླུང་ཁོག་ཏོག་ཤུགས་ཆེར་བཏང་ཞིག་འདུག་གས། ད་ཡང་ཤུགས་ཆེ་དྲགས་ན་ཆེན་མི་ཤི་ཡ་ཉེན་ཁ་ཡོད་རེད། ཕུ་ཆུ་ཤུགས་ཆེར་བཏང་ན། དེ་ལྟར་ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ནི་ངོ་ཐོག་རང་ད་ཅིག་སྒོམ་བྱས་བག་ཆགས་པ་ཁོ་རང་བཞག་བསྡད་དུས་ད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ཡ་ཅིག་གི། ད་ང་རང་ཚོ་ལམ་འདི་ལ་ད་འགོ་ཚུགས་ཏེ་ཡོད་རེད། སྲིད་ཞིའི་མཐའ་ལས་འདས་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ད་ལམ་ནི་ཟིན་ཏེ་ཡོད་རེད་ད། ཨེ་ནི་ཚང་མས་ཧུར་ཐག་པ་ཐག་གནང་ཤོག་ཨ། ཨེ་ནི། སོ་སོའི་བསམ་བློ་དང་སྒོམ་བརྒྱབ་ནས་བྱས་པ་ཡིན་ན། ཨེ་ནི། དཔེ་ཆའི་ནང་ལ་བཤད་བཞག་པ་དེ་ཚིག་སྐམ་པོ་མ་ཡིན་པ་ཁ་ཡོད་ལག་ཡོད་ཅིག་ཆགས་ཡོད་ཞིག་འདུག་ག་འོ་ད་དེ་ཨེ་ནི་དགོངས་པ་བཞེས་ཤོག་ཨ། འོ་ཡ། དེང་ཁྱོད་དེ་བཞིན་དུ་བྱིན་གྱིས་བརླབས་པ། ཁྱོད་ཀྱིས་དེ་བཞིན་དུ་མཆོག་ཏུ་གསང་བའི་དཀྱིལ་འཁོར་འདི། དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་། མ་དད་པ་རྣམས་ལ་ཡང་མ་ཡིན་ནོ། ད་དེ་ནས་དཀྱིལ་འཁོར་ལ་བསྐོར་བ་ལས། འོ་རེད་ད། ཨོཾ་ཨཱཿ་བཛྲ་ཧཱུྃ། ད་དཀྱིལ་འཁོར་གྱི་ནང་ལ་ཞུགས་ཡ་རེད་ད། ཨེ་ནི་དཀྱིལ་འཁོར་རྩིག་པའི་ནང་འགྲམ། ཨེ་ནི་ལྷ་རྣམས་ཀྱི་སྐུ་རྒྱབ་ནས་བྱས་ནས། ཨེ་ནི་བསྐོར་བ་ལན་གསུམ་བསྐོར་མོས་པ་བྱེད་བྱས། འདི་ཡི་རྗེས་ཟློས་མཛད་པར་ཞུ། མ་ཧཱ་རཀྟ། སུ་ཏནྟྲ། སུ་ཏུ་ཀོ། སུ་སུ་ཀོ། བཛྲ་སཱ་དྷུ། ཨ་ཏི་སིདྡྷི་མཾ། མ་ཧཱ་རཀྟ། སུ་ཏནྟྲ། སུ་ཏུ་ཀོ། སུ་སུ་ཀོ། བཛྲ་སཱ་དྷུ། ཨ་ཏི་སིདྡྷི་མཾ། མ་ཧཱ་རཀྟ། སུ་ཏནྟྲ། སུ་ཏུ་ཀོ། སུ་སུ་ཀོ། བཛྲ་སཱ་དྷུ། ཨ་ཏི་སིདྡྷི་མཾ། ད་རྡོ་རྗེ་ཐལ་མོ་སྤྱི་བོ་མགྲིན་པ་སྙིང་ག་རྣམས་ལ་སྦྱར་ནས་སྔགས་འདི་རྗེས་ཟློས་མཛད་པར་ཞུ། ཨོཾ་ན་མོ་ཏེ་ཧཱུྃ། ན་མོ་མི་ཧཱུྃ། ན་མོ་ན་མ་ཧཱུྃ་སྭཱ་ཧཱ། འོ་ད། ད་དེ་ནས་དེ་བཞིན་གཤེགས་པ་ཐམས་ཅད་བྱིན་གྱིས་བརླབས་ཤིང་། ཐུགས་རྗེ་ཆེན་པོ་བདག་ལ་དབབ་པར་མཛད་དུ་གསོལ་ཟེར་ནས་ད་འདུག་ཡིད་ཀྱིས་གསོལ་བ་འདེབས་ན་ད་ད་ག་འགྲིག་པ་རེད། ད་ཡེ་ཤེས་པ་དབབ་ཡ་ས་དེ་ཡིན་ད། ཡེ་ཤེས་པ་ལས་བྱ་དེ་གལ་ཆེ། འོ་ཡ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧྲཱིཿ་ཡིག་གི་འོད་ཟེར་གྱིས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཧྲཱིཿ་ཡིག་ལ་སོགས་པའི་རྣམ་པར་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ལ་ཐིམ་པར་གྱུར། ཨོཾ་བཛྲ་ཨ་བྷི་ཥཱ་ཡ། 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 ཨ་ཨ་ཨ། ཡ། ད་དེ་ནས་བར་སྣང་གི་ཁ་དོག་བྲི་བ་ཟེར་ཏེ། ཨོཾ་བཛྲ་ཨ་བྷི་ཥཱ་ཡ། ཨོཾ་བཛྲ་ཨ་བྷི་ཥཱ་ཡ། ཨོཾ་བཛྲ་ཨ་བྷི་ཥ་ཡ་ཨ་ཨ་ཏི་ཏྲ་བཛྲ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 ་ཏི་ཏྲ། ཏི་ཏྲ་བཛྲ། ད་དེའི་གཞུག་དེ། བར་སྣང་ཁ་དོག་བྲི་བ་ཟེར་དེ། ད་མིག་དར་གྱི་ཟུར་ཕྲན་བུ་ཅིག་ཡ། སྔོན་ལ་མིག་སྒང་ལ་མར་ཅིག་བཀབ་ཨེ་ནི་ཧོབ་ཏེ་ག་འདུག་བར་སྣང་ལ་ཅིག་གཟིགས་ཤོག་ཨ། དེ་འཛོམས་འཛོམས་ལ་བར་སྣང་ཁ་དོག་བྲི་ཡ་དེ་འདུག་ལྟ་དུས་ཙ་ནས། སྔ་མ་ལ་ངས་དེ་ཕྱག་རྡོར་འཁོར་ཆེན་གྱི་དབང་ཞུས་པའི་ཁ་ཐུག་ལ་ཡ། ཨ་ནི་འདུག་བར་སྣང་ཁ་དོག་བྲིས་ཙ་ནས་འོད་ལྗང་གུ་ཅིག་ངོ་ཐོག་རང་མཐོང་ཡ་བྱུང་། ཁོ་དེ་འདྲ་ཡོང་ཡ་འདུག་ག་ཨོ་དེ་ཡིན་ད། ཁྱོད་རྣམས་ཀྱི་མིག་ལ་ཇི་ལྟར་སྣང་། འོ་ད་འགྲིག་སོང་། བར་སྣང་ཁ་དོག་བྲི་བ་དེ་འགྲིག་ད་དེ་ནས་དཀྱིལ་འཁོར་ལ་ལན་གསུམ་བསྐོར་བའི་མོས་པ་དང་བཅས་ཏེ་སྔགས་འདི་ཡིས་རྗེས་ཟློས་མཛད་པར་ཞུ། ཧྲཱིཿ་བཛྲ་ཀོ་ཏ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། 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 ད་དེ་ནས་བླ་མའི་དཀྱིལ་འཁོར་ལ་ཡར་གསོལ་བ་བཏབ་པ་དེ་རེད་ད། ཡང་དག་པ་ཡི་དཀྱིལ་འཁོར་འདིར། བདག་གིས་སློབ་མ་ཞུགས་པ་འདི། འདི་ཡི་དངོས་གྲུབ་ཇི་ལྟར་འགྱུར། བསོད་ནམས་དེ་བཞིན་དུ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡང་དག་པ་ཡི་དཀྱིལ་འཁོར་བདག་གིས་སློབ་མ་ཞུགས་པ་འདི། ཡང་དག་པ་ཡི་དཀྱིལ་འཁོར་འདིར། བདག་གིས་སློབ་མ་ཞུགས་པ་འདི། བསོད་ནམས་དེ་བཞིན་དུ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡ། ད་ཁྱེད་རང་རྣམས་ཀྱིས་མེ་ཏོག་གཅིག་ལག་པར་དུ་བཟུང་། དཀྱིལ་འཁོར་གྱི་ལྷ་ལ་ཡ་ཕུལ་གྱི་ཡོད་བསམ་པ་བྱས་བྱས། ཤེས་སོང་ཨ། ཨེ་ནི། བཀྲམ་ཞེས་བྱིན་གྱིས་བརླབས། ད་དེ་ནས་རང་ཉིད་འབྲུ་གསུམ་གྱི་འོད་ཀྱིས་སྒོ་གསུམ་གྱི་སྡིག་སྒྲིབ་བཀྲུས་ཏེ་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་འཁོར་བཅས་ཀྱི་མདུན་ན་གནས་པར་གྱུར། ད་དེ་བྱེད་འདོད་ཡོང་ད་འོ་རེད། སངས་རྒྱས་དངོས་གྲུབ་ཐོབ་བྱའི་ཕྱིར། བདག་ལ་དངོས་གྲུབ་སྩོལ། བདག་ལ་ཐུགས་བརྩེར་དགོངས་ནས་ནི། འགྲོ་ལ་ཕན་པའི་རྩོལ་ཅིག་ཀྱེ། སྨྲས་པ་དགོངས་ནས་བཞེས་སུ་གསོལ། ཨོཾ་བཛྲ་པྲ་ཏཱིཙྪ་གེ་ཧ་ན་ཧཱུྃ་བྷེ། པྲ་ཏཱིཙྪ་བཛྲ་ཧོ། ད་མེ་ཏོག་དེ་གཏོར་ཤོག་ཨ། དཀྱིལ་འཁོར་ལྷ་ལ་ཡང་ཕུལ་བའི་མོས་པ་བྱེད། པྲ་ཏཱིཙྪ་བཛྲ་ཧོ། ཡ། ད་གང་ལྟར་ཨེ་ནི་དེ་ཨེ་ནི་གཙོ་བོ་རིགས་བདག་དེ་འོད་དཔག་མེད་རེད། སྤྱན་རས་གཟིགས། ཨེ་ནི་ག་ད་གསུང་གི་དབང་ཕྱུག་ཨེ་ནི་འོད་དཔག་མེད། བྱས་ནས་ད་དེ་དང་འབྲེལ་རེད། ད་གསང་མཚན་ཆོས་རྡོ་རྗེ་ལབ་བྱས་ན་འགྲིག་འདུག་ཡང་ན་པདྨ་རྡོ་རྗེ། ཡང་ན་ཆོས་རྡོ་རྗེ། ཁྱེད་རང་ཚོ་དེར་དེ་དབང་ཐོབ་མཁན་ཚོ་ཚང་མ་ལོ་མིང་ལ་ཡ་གསང་མཚན་ཨེ་ནི་ཆོས་རྡོ་རྗེ་ལབ་ཡ་ཡིན་ད། ཚང་མ་ལོ་དེ་དངོས་སུ་ཡོད། ག་སོགས་ད་དེ་དྲ་རྒྱའི་ལམ་ནས་ད་མི་མང་པོ་ཅིག་གིས་དེ་ད་དབང་ཐོབ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མ་ལོ་ཨེ་ནི་གསང་མཚན་ཆོས་རྡོ་རྗེ་ལབ་བཞག་ན་ཏག་ཏག་ཅིག་འདུག་ཡ། ཆོས་རྡོ་རྗེ། དྷརྨ་བཛྲ། དྷརྨ་བཛྲ། དེ་འགྲིག་ད་དེའི་གཞུག་གུ་དེ། ཨོཾ་བཛྲ། ཨོཾ་བཛྲ་པྲ་ཏཱིཙྪ་ས་མ་ཡེ། པྲ་ཏཱིཙྪ་གེ་ཧ་ན་ས་མ་མ་ཧཱ་བྷ་ལ། ཨོཾ་པྲ་ཏཱིཙྪ་གེ་ཧ་ན་ས་མ་བྷ་ལ་མ་ཧཱ་བྷ་ལ། ད་དེ་ནས་སློབ་མ་རྣམས་ཀྱི་སྙིང་ག་ཟླ་བ་ལ་ཧཱུྃ། དཔྲལ་བར་མེ་ཉིད་ལ་ཨོཾ་འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་དེང་ཁྱོད་ཀྱིས། མིང་གཅིག་པ་ནས་བཟུང་བ་ཆོས་རྡོ་རྗེ་མིང་ནི་བླ་ན་མེད། ཧེ་བཛྲ་པ་ཞེས་སྤྱན་མཐར་གསལ་བར་ཞུ། འོ་ཡ། ད་དེ་ལྟར་མིག་དར་ཕྱེ་ནས། མིག་དར་ཕར་བསལ་ནས། ཨེ་ནི་བཅོམ་ལྡན་འདས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་སོང་སྙམ་པའི་མོས་པ་མཛད་ཤོག་ཨ། དེ་ཡང་ཕྱི་རོལ་དུ་རྡོ་རྗེ་ར་བ་མེ་རི་དང་བཅས་པས་བསྐོར་བའི་དབུས་སུ་ སྣ་ཚོགས་པདྨ་ལ་གནས་པའི་སྣ་ཚོགས་རྡོ་རྗེའི་ལྟེ་བ་ལ། གཞལ་ཡས་ཁང་ཁྲུ་བཞི་སྒོ་བཞི་རྒྱན་ལྟ་བུ་དང་བཅས་པ་སྙིང་ཐམས་ཅད་ཡོངས་སུ་རྫོགས་པའི་དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕྱག་སྟོང་སྤྱན་སྟོང་། དེའི་ཤར་དུ་མི་བསྐྱོད་པ། ལྷོར་རིན་ཆེན་འབྱུང་ལྡན། ནུབ་ཏུ་རྣམ་པར་སྣང་མཛད། བྱང་དུ་དོན་ཡོད་གྲུབ་པ་སྟེ། དེའི་དེ་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་བར་གྱུར། ད་དེ་གི་དཀྱིལ་འཁོར་དུ་ད་ཞུགས་པའི་སྐོར་དུ་ཟིན་པ་བྱས། ད་ཞུགས་ནས་དབང་བསྐུར་བ་ལ། ད་ཆུ་ཅོད་པན་ཆོས་བཤད་ཀྱི་རྗེས་གནང་། རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྟགས་བརྒྱད་ཨ་ནི་རྗེས་གནང་བྱས། ད་དང་པོ་དེ། ས་གཞི་སྤོས་ཀྱི་ཆུ་སྦྱིན་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླའི། སེམས་ཅན་གཅིག་ཏུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རྣམས་མི་འབྲལ་ལ། གང་ནི་ཡང་དག་ཡང་མེད། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་བརྩེ་བ་ལྟར། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 སློབ་མ་རྣམས་དཀྱིལ་འཁོར་གྱི་ཤར་དུ་དབང་སྟེགས་པདྨ་དང་ཟླ་བའི་གདན་ལ། ཨ་ནི། རང་ཉིད་ཨ་ནི་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་གཅིག་ལ་ཕྱག་ཐལ་མོ་སྦྱར་ནས་བསྡད་པ་དེ་འདྲའི་གཅིག་ལ་ཕར་དམིགས་པ་གཏད། དེ་འདྲའི་ཅིག་དགོངས་པ་བཞེས། ད་དེ་ནས་དབང་ལ་ཡ་ད་གཙོ་བོ་རུ་དེ་ཆུ་ཅོད་པན་གྱི་དབང་གཉིས་རེད། ད་དེ་ཆུ་དབང་གིས་ཆོས་སྐུ་འགྲུབ་ཡག་གི་ནུས་པ་བཞག། ཨ་ནི་ཅོད་པན་གྱི་དབང་གིས་གཟུགས་སྐུ་འགྲུབ་ཡག་གི་ནུས་པ་བཞག། བྱས་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་ནི་ཐོབ་པར་ཤོག་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་ད་ག་ད་ཆོས་གཟུགས་སྐུ་གཉིས་འགྲུབ་ཡག་གི་ད་བག་ཆགས་བཞག་ཡག་བྱིན་རླབས་བྱེད་ཡག་དེ་འདྲ་ཞིག་ཡིན་པ་རེད། ད་དང་པོ་ཆུ་དབང་། ཧྲཱིཿ་བཛྲ་གུ་རུ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས། ཡ། ག་ཞུ་སོ། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ལས་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ད་དབང་ལྷ་གསར་དུ་སྤྱན་དྲངས། ཨ་ནི། སྒྲུབ་པའི་དཀྱིལ་འཁོར་གྱི་ནང་ན་བཞུགས་པའི་ཨ་ནི་ལྷ་ཚོགས་རྣམས་ཀྱིས་དབང་བསྐུར་བའི་ཨ་ནི་དགོངས་པ་གཏད་བྱས། ཨ་ནི་སྤྱན་མ་ལ་སོགས་པ་ཨ་ནི་འོ་ད་ཨ་ནི་དེ་ག་ཚོད་ག་འདྲ་བའི་མཆོད་པའི་ལྷ་ཚོགས་དེ་གིས་ཨ་ནི་དབང་རྫས་བུམ་པ་དེ། ཨ་ནི་དངོས་སུ་མཆོད་གཡོག་གི་བུམ་པ་གཅིག་ཡོད་རེད། མོས་པ་ལ་ཡ་ཨ་ནི་ལྷ་ཚོགས་གྲངས་མེད་པ་ཅིག་གསལ་བཏབ་ནས་དེ་དག་གིས་ཨ་ནི་བུམ་དབང་ཆུ་རུད་ཀྱི་ཚུལ་དུ། ད་ཆུ་དབང་ཆུ་དབང་ཟེར་ལབ་ན་ཆུ་དབང་ཆུ་བའི་སྡེབ་གཅིག་ལ་མར་ད་སྤྱི་བོ་ནས་མར་བླུགས་ནས། ཨ་ནི་ཆུ་དབང་བསྐུར་སོང་སྙམ་པའི་མོས་པ་མཛད་པར་ཞུ། བླ་མ་དང་གཙོ་བོ་དག་མི་འབྲལ་བའི་ལུས་ཀྱི་རིགས་ཀྱི་འོད་ཟེར་གྱིས། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་འཁོར་བཅས་ཐམས་ཅད་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་སྤྱན་དྲངས་པ་རྣམས་ནམ་མཁར་འཁོད། སྒྲུབ་པའི་དཀྱིལ་འཁོར་བ་རྣམས་ཀྱིས་དབང་བསྐུར་བའི་དགོངས་པ་མཛད། སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་སྟེང་ཕྱོགས་སུ་འཛིན། གླུ་གར་མཛད་ཅིང་རོལ་མོ་དང་མེ་ཏོག་དང་གུར་གུམ་ལ་སོགས་པའི་ཆར་འབེབས། ཕྱག་གི་ཆུ་ཚོད་ཡོངས་སུ་ཧོ་མ་གུ་མ་ཞུ་ཞིང་བདུད་རྩི་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པར་བྱ། ཁྲོ་བོ་རྣམས་ཕྱོགས་མཚམས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་རི་དབང་འགྲོ་བ་འཇིག་རྟེན་གསུམ་གྱི་མགོན་པོ་སྒྲོལ་མ་གསུམ། སངས་རྒྱས་པདྨ་དམ་པ་ཉིད་ལ་སྤྱན་སྔ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སྟོང་། དེ་ཡི་ཉེ་བར་འཛིན་པའི་ཆོས་རྣམས་མི་གཡོ་བ། འཇིག་རྟེན་གསུམ་དུ་ཆོས་སྟོན་པ་སྐྱེ་བོ་ཀུན་ལ་ཤིས་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སྙིང་པོ། དགེ་འདུན་དམ་པ་ཤིན་ཏུ་འདུས་པ། མི་མཐུན་ལ་ལྷ་མ་ཡིན་གྱི་ཆོས་ནི་སོགས་ཤོག་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པའི་ཆུས། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། ལས་དང་ཉོན་མོངས་སྒྲིབ་པ་ཀུན། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། བྱང་ཆུབ་སེམས་ཀྱི་རླན་གྱིས། བྱང་ཆུབ་སེམས་ཀྱི་རླན་གྱིས། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། ན་མོ་ཏྲཀྵ་ཡ་ན་མོ་ན་མོ་ན་མོ། ཨ་ར་ཧ་ར་ཧ་ར་ན་མོ་ན་མོ་ན་མོ་ཀུ་ན་མོ་ཏ་ཏ་ཏི་ཏི་ཏུ་ཏུ་ཨེ་རི་བ་སོ་ན་ཀུ་སུ་མ་ཀུ་སུ་མ་ཧ་ར་ཨེ་ལི་མི་ལི་སི་ནི་སི་ལ་ཨ་བ་ན། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་མཎྜ་ལ་ས་བ་ར་བུ་ར་དེ་བ་ཀ་ལ་ཤ་ཨ་བྷི་ཀྱེ་ཛ་མི། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ས་བ་ར་བུ་ར་པུ་ཛ་ཀ་ལ་ཤ་ཨ་བྷི་ཀྱེ་ཛ་མི། ཇི་ལྟར་བ་སོ་ནི་ར་ན་ནི་དེ་ཡི་ལོ་ཡི་ལ། ཨོཾ་ཨ་མེ་ཙ་ཨུཏྤ་ཀ་ཨ་བྷི་ཀྱེ་ཛ་ཧཱུྃ་སུ་ར་ཏ་ཏ་ཨ་ཧཱུྃ། དེ་ལྟར་དབང་བསྐུར་བས་ལུས་ཐམས་ཅད་གང་། བདེ་བ་ཆེན་པོ་མྱོང་བ་དྲི་མ་ཐམས་ཅད་དང་སྤྱོད་ལོངས་སྤྱོད་རྣམས་སུ་གྱུར་པ་ལས། དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། དབུས་ལ་འོད་དཔག་མེད། ཨེ་ནི་མི་བསྐྱོད་པ་ལ་སོགས་པ་དེ་འདུག། བླ་མ་དང་གཙོ་བོ་ཐ་མལ་པའི་ཐུགས་ཀའི་འོད་ཟེར་དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། ད་སློབ་མ་ལ་མཆོད་པ་ཕུལ་བ་བདག་གིར་མཛད་པར་ཞུ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ང་ཤྲདྡྷ་པ་ཏི་ཙཾ་སྭཱ་ཧཱ། དབང་གི་དག་པ་ཡོངས་སུ་མ་ཞུ་བ་དེ་དེ་ལ་ཆོས་ཀྱི་དབང་དུ་ཉོན་མོངས་པ་ལྔ་ཡི་དྲི་མ་བྱང་། རྣམ་པར་ཤེས་པ་ལྔ་གནས་གྱུར། ལམ་མཚན་མ་མེད་པའི་རྣལ་འབྱོར་བསྒོམ་པ་ལ་དབང་བར་བྱེད། འབྲས་བུ་ཆོས་ཀྱི་སྐུ་མངོན་དུ་འགྱུར་བའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་ཅོད་པན་གྱི་དབང་། ས་གཞི་སྤོས་ཀྱི་ཆུ་སྦྱིན་མེ་ཏོག་ར་ཝང་རི་རབ་ནི་བཞིན་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་ནུས། འགྲོ་ཀུན་རྣམ་དག་ཞིང་དུ་གཤེགས་པར་ཤོག། ཨི་ཏི་གུ་རུ་ན་མཎྜ་ལ་ག་ཎྜ་ཡ་ད་ཡ་མེ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་ཅིང་ཞི་བདེ་རྩ་བ་དང་། མཐའ་ཡས་སྐྱེ་བའི་ནམ་མཁའི་རྡོ་རྗེ་གདན་དག་སྩོལ། ད་གཟུགས་སྐུ་སྒྲུབ་བྱེད། ད་ང་རང་ཚོའི་སེམས་བསྐྱེད་ཀྱི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ཡ། ཨ་ནི་གཙོ་བོ་དེ་གཟུགས་སྐུ་དོན་དུ་གཉེར་གྱི་ཡོད་རེད། གཞན་དོན་དུ་སེམས་བསྐྱེད་ཀྱི་ཡོད་རེད་པ། གཞན་དོན་སྒྲུབ་མཁན་དེ་ཨ་ནི་གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་གཞན་དོན་སྒྲུབ་མཁན་དེ་གཟུགས་སྐུ་རེད་པ། དེ་འདྲའི་གི་གཟུགས་སྐུ་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་བ་ལ་རང་རྒྱུད་ཨ་ནི་ག་ཚོད་རེད་པའི་སྤངས་པའི་ཡོན་ཏན་ཆ་ཚང་བ་ཞིག་དང་རྟོགས་པའི་ཡོན་ཏན་ཆ་ཚང་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་གཟུགས་སྐུ་སྒྲུབ་པ་ལ་ཆོས་སྐུ་སྒྲུབ་དགོས་ཡ་ཆགས་བྱས། གཞན་གཙོ་བོ་གཟུགས་སྐུ་སྒྲུབ་ཡ་རེད། འོ་དེ་འདྲ་ཡིན་དུས་དེ། ག་བ་སོང་རེད། བྱས་ནས། ཞུ་བ་ཡོང་དེ་དེ་འདུག། ད་དབང་ལ་གསར་དུ་སྤྱན་དྲངས་ནས་དབང་བསྐུར་ཡ། ད་ངས་ལ། རི་བེ་ཟོ་བ་ལ་ཡང་གོ་ལོ། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ནི་དེ་བཞིན་གཤེགས་པ་རིགས་ལྔའི་རང་བཞིན་གྱི་ཅོད་པན་དུ་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཡོངས་འདུས་ཉིད་དུ་སྤྱན་དྲངས། ཨ་ནི་ཨོཾ་སརྦ་དྷརྨ་ཀརྨ་ཤྲཱི་བྷ་དྲ་སོགས་རྡོ་རྗེ་འཛིན་རྡོ་རྗེ་འཛིན་ཡོན་ཏན་རིགས་ལྡན་ཤེས་སོགས་རྣམ་པ་ཉོན་མོངས་དབང་གིས་སྒོམ་བྱེད། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཁྲོ་བོ་རྣམས་ཚོགས་སྒོ་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་ལྔ་སོགས་ཉེར་སྤྱོད་དྲག་ཤུལ་ཉོན་མོངས། དེ་བཞིན་གཤེགས་པའི་དབུ་རྒྱན་ཅོད་པན་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། སྐུ་གསུང་ཐུགས་ཀྱི་ཡོན་ཏན་རིགས་ལྔའི་སངས་རྒྱས་མྱུར་དུ་ཐོབ་པར་ཤོག། ཨོཾ་རཏྣ་མུ་ཀུ་ར་བཛྲ་པ་ཏ་ཨུཏྤལ་གེ་ཛ་མི། ཨོ་ཡ་ད། སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི། ཨ་ནི་བོད་ཀྱི་བྱིན་རླབས་ཁྱད་པར་ཅན་ཐོབ་སོང་སྙམ་པ་གནང་། དེ་ཅོད་པན་གྱི་དབང་ཐོབ། ཇི་ལྟར་བརྩམས་པ་ཙམ་ཡང་ནི། ཨོཾ་སརྦ་དྷརྨ་ཀརྨ་ཤྲཱི་བྷ་དྲ་ཨཱཿཧཱུྃ། དེ་ལྟར་དབང་བསྐུར། ལུས་ཐམས་ཅད་དྲི་མ་ལ་བཅུད་ལེན་པ་ནི་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། ཨོཾ་སརྦ་དྷརྨ་ཀརྨ་ཨ་ར་ག་པ་ཏི་པུཥྤེ་དུད་པའི་ཨ་ལོ་ཀེ་གནྡྷེ་ནི་ཝེ་དི་ཤབྡ་པ་ཏི་ཙཾ་སྭཱ་ཧཱ། ད་དབང་གི་དག་པ་ཡོངས་སུ་མ་ཞུ་བ་དེ་ལྟར་ཅོད་པན་གྱི་དབང་ཐོབ། དྲི་མ་ལྔ་སྦྱངས་ཕུང་པོ་ལྔ་གནས་གྱུར། ལམ་མཚན་མ་དང་བཅས་པའི་རྣལ་འབྱོར་བསྒོམ་པ་ལ་དབང་། འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་བཟླས་ལུང་། ཨ་ནི། ད་སྔགས་རིང་མོ་བྱས། མ་ཎི་རང་བགྲངས་བཞག་ན། ཨ་ནི། འོ་རྗེས་ཟློས་གནང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་བྱས་ན། མ་ཎི་21་མཉམ་དུ་བགྲངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། འོ་དེ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀ་ལ་ཡང་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་ཞིག་བྱས། དེའི་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཡིས་བྱས། ཧྲཱིཿ་ཡིས་ཧཱུྃ་གིས་མཚན་པ་ཞིག་བྱས། དེའི་མཐའ་སྐོར་ལ་ཡང་ཡིག་དྲུག་གི་སྔགས་བསྐོར་ནས་ཡོད་བསྡད་པ་བྱས། ད་དེ་སྔགས་དེ་བགྲངས་པའི་ཁ་ཐུག་ལ་ཡང་ཨ་ནི་བླ་མའི་ཐུགས་ཀའི་ཨ་ནི་ཏིང་ངེ་འཛིན་སེམས་དཔའ་ད་དེའི་མ་རེད། ད་ཧྲཱིཿ་ཡིག་གི་མཐའ་སྐོར་ལ་ཡང་སྔགས་འཁོར་ཡོད་བསྡད་པ་དེ་ལས་མར་རང་སྒྲ་བྱུང་སྟེ་ཁྱོད་རང་སློབ་མ་རྣམས་ལ་མར་ཐིམ་བྱས། ཨ་ནི་ བོད་ཀྱི་ཁ་སོར་དབང་ཆ་རུ་ད་ཐོབ་ཐང་རུ་དེ་ད་སྤྲད་པ་རེད། འོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གི་ག་ཚོད་ཐུབ་ཐུབ་ཀྱི་ད་གདུལ་བྱ་བློ་དང་འཚམས་པ་ཅིག་གིས་ད་གང་ལྟར་ཨེ་ནི་བཅོམ་ལྡན་འདས་ཀྱི་ད་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་འདུག་ག། ད་དེའི་རིགས་ནང་ལོགས་ནས་ད་སོ་སོ་ཏོག་ཙམ་རྒྱུས་ཡོད་པར་བྱས་བྱས། ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་འདུག་སེ་ཆོས་བཤད་དགོས་རེད། ད་འདི་བཤད་ཀྱི་ཡོད་རེད། ནོ་ཡ། ད་དེ་ནས་སེམས་བསྐྱེད་པ་སོགས་ཀུན་ནས་ཡོངས་སུ་བཀང་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བགྱི། ད་ནི་གྱི་ངོ་ད་དེ་འགྲིག་པ་བྱས། ད་དེ་ནས་དེ་ག་རེ་རྒྱལ་སྲིད་སྣ་བདུན། ཤྲཱི་བཛྲ་གུಪ್ತ ཧ་ཡང་གྲཱི་བ་འོ་ལུ་འོ་ལུ་བ་མངོན་སུམ་བོ་ཡི་དུ་སོགས་ལ་སུ་ཀ་བོ་ཤ་ཏོ་ཧང་། སྟོང་པ་ཉིད་དུ་གྱུར་ཏོ་སྟོང་པའི་ངང་ལས་ཨོཾ་ལས་བྱུང་བའི་རྒྱལ་སྲིད་མི་འདའ་ཧ་ཡང་སྟོང་པ་མེད་པའི་རང་བཞིན་དུ་གྱུར། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཉིད་དུ། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་བདུན་གྱིས་དབང་བསྐུར་བའི། བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་གྱུར། ཨོཾ་སབྡ་རཏྣ་ཨ་བྷི་ཥིཉྩ་མི། ཤྲཱི་བཛྲ་གུಪ್ತ ཧ་ཡང་གྲཱི་བ་འོ་ལུ་འོ་ལུ་ཧཱུྃ་བྷྱ། ཨོཾ་སུམ་བྷ་ཡུ་ལུ་སོ་སུམ་བྷ་ཡུ་ལུ་སོ་ཡུ་ལུ། མཾ་ལས་བྱུང་བའི་བཀྲ་ཤིས་པའི་རྫས་ཚོགས་རྣམས་མི་ཤིགས་པའི་ཚོགས་སོགས་ཡོན་ཏན་དང་ལྡན་པར་གྱུར། གང་ཞིག་རིན་ཆེན་ཐོབ་འདོད་དྲན་པས་ཀྱང་། མི་ཤིགས་ཀུན་གཟིགས་ཕུན་ཚོགས་མཆོག། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། དམ་པའི་དབང་བསྐུར་དགེ་ལེགས་འབར་གྱུར་ཅིག། ཨོཾ་ཨེ་ཏྲ་པ་ཏྲ་བྷེ་མངྒ་ལམ་ཨ་བྷི་ཥིཉྩ་མི། དེ་ལྟར་རིགས་གསུམ་སྤྱི་དང་བྱེ་བྲག་གི་ཆོས་སྟོན་པ་སོགས་སློབ་དཔོན་དུ་བྱ་བའི་ཚུལ་རྗེས་སུ་གནང་བ་སྦྱིན་པའི་རིགས་གསུམ་སྤྱི་དང་བྱེ་བྲག་གི་དཀྱིལ་འཁོར་དུ་དབང་བསྐུར་བ་སོགས། ཕྲིན་ལས་བཞིའི་སྒྲོན་མེ་འགྲོ་བའི་དོན་སྒྲུབ་པའི་ནུས་པ། འབྲས་བུ་རིགས་གསུམ་གྱི་ཆོས་ཀྱི་འཁོར་ལོ་བསྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ད་དེའི་གཞུག་དེ་སེང་གེ་སྒྲ། ངས་དེ་གི་སྒྲུབ་ཞག་དེ་བྱས་ཚར་བྱས་ད། བགེགས་གཏོར་འདི་ཚར་བྱས་ད། ད་འོ་མདུན་གྱི་འཕགས་པ་སྤྱན་རས་གཟིགས་སེང་གེ་སྒྲ། ཕ་གི་གསལ་བཏབ་ནས་དེ་ལས་ཨ་ནི་མར་བདུད་རྩིའི་རྒྱུན་བྱུང་ནས། བུམ་ཆུ་ག་རེ། བུམ་ཆུ་ད་ག་རེ། ད་ག་རེ་ཧོ། བྱས་ནས་ཨ་ནི། དེ་ནས་ཨ་ནི། ཕར་རྡོ་རྗེ་སློབ་མ་རྣམས་ལ་ཡ། ཨ་ནི། ཕར་ཁྲུས་བྱས་ཏེ། ཅེས། ཨ་ནི། གང་ལྟར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་གསུངས་བཞག་གི། ད་ཀུན་འབྱུང་བདེན་པ། ལས་ཉོན། འོ་དེ་ཚོའི་གྲས་དེ། ད་གང་ལྟར། སྟོང་ཉིད་རྟོགས་པའི་བློ་དང་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་དེའི་དེ་ཕར་ཅིག་ག་སོགས་རེ་ཕུལ་གི། སེལ་ཡ་ཅིག་བྱས། ཨ་ནི་ཨ་འདི་དེ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསྒོམས་ནས་ཨ་ནི་བོད་ཀྱི་སྒྲུབ་བྱས་པའི་ཨ་ནི་ཁྲུས་ཀྱི་ཆུས་ཕར་སྡིག་པ་སྡིག་སྒྲིབ་ཕར་དག་པར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ་བྷྱ། རྡོ་རྗེ་སློབ་མ་དེ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། རྡོ་རྗེ་སློབ་མ་དེ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་སོགས། ཨོཾ་ཨཱ་རྱ་སིངྷ་ནཱ་ཐ་ཧཱུྃ་བྷྱ། ཨོཾ་ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཝེ་དེ་ཐིགས་པ་ཞིག་བརྒྱབ་སྟེ། ཆུའི་ཐིགས་པ་ཞིག་བརྒྱབ་སྟེ། ཨོཾ་ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨཱ་རྱ་སིངྷ་ནཱ་ཐ་ཧཱུྃ། ཨོཾ་ཨཱ་རྱ་སིངྷ་ནཱ་ཐ་ཧཱུྃ་བྷྱ། རྡོ་རྗེ་སློབ་མ་དེ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ། སྡིག་པ་དང་སྒྲིབ་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། ད། སྡིག་པ་དང་སྒྲིབ་པ་ཤིན་ཏུ་གུ་རུ་ཡི་སོགས། དེ། ནད་ཐམས་ཅད་ཤིན་ཏུ་གུ་རུ། གདོན་ཐམས་ཅད་ཤིན་ཏུ་གུ་རུ། ཉེ་བར་འཚེ་བ་ཐམས་ཅད་ཤིན་ཏུ། དུས་མ་ཡིན་པའི་འཆི་བ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། འཁོན་ཐམས་ཅད་ཤིན་ཏུ་གུ་རུ་སོགས། གྲིབ་ཐམས་ཅད་ཤིན་ཏུ་གུ་རུ་སོགས། བྱད་ཐམས་ཅད་ཤིན་ཏུ་གུ་རུ་སོགས། བྱུར་ཐམས་ཅད་ཤིན་ཏུ་གུ་རུ་སོགས། སྐལ་བ་ངན་པ་ཐམས་ཅད་ཤིན་ཏུ་གུ་རུ་སོགས། གོང་དུ་དེ། འོ་དེ། ལྟས་ངན་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། མཚན་མ་ངན་པ་ཐམས་ཅད་ཤིན་ཏུ་གུ་རུ་སོགས། རྨི་ལམ་ངན་པ་ཐམས་ཅད་ཤིན་ཏུ་གུ་རུ་སོགས། བཀྲ་མི་ཤིས་པ་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། མཚན་མོ་ནག་མོའི་གདོན་ཐམས་ཅད་གཤིན་རྗེ་གུ་རུ་སོགས། བདུད་ཀྱི་ཞགས་པ་ཐམས་ཅད་གཤིན་རྗེ་གུ་རུ་སོགས། གཤིན་རྗེའི་ཕོ་ཉ་ཐམས་ཅད་གཤིན་རྗེ་གུ་རུ་སོགས། བགེགས་དང་གདོན་ཐམས་ཅད་གཤིན་རྗེ་གུ་རུ་ཡི་སྭཱ་ཧཱ། ད་ཨེ་ནི་བུམ་ཆུ་ཁྱེད་རང་ཚོ་ལ་ཕར་བྱིན་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ་ཕཊ། ད་དེ་ནས་རྡོ་རྗེ་དང་བཅས་པའི་རྨ་བྱའི་སྒྲོའི་ཆུན་པོའི་སྟེང་དུ་པདྨ་དང་ཟླ་བ་ལ་གནས་པའི་ཧྲཱིཿ་ཡི་སྔགས་སྒྲ་དང་བཅས་པ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་དང་སྤྲོས་པ་མ་དག་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་འོད་ཟེར་གྱི་རྩེ་མོས་འཇེབས་ཤིང་དེད་པས་མཁའ་ནང་གི་ཆུ་ལ་ཐིམ་པའི་མོས་པ་མཛོད། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ་ཕཊ། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ་ཕཊ། ག་པར་སོང་ད། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ་ཕཊ། རྡོ་རྗེ་སློབ་མ། སྐལ་ལྡན་གྱི་རྡོ་རྗེ་སློབ་མ་དེ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད། ཨ་པ་ན་ཡེ་སྭཱ་ཧཱ། སྡིག་པ་དང་སྒྲིབ་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། སྡིག་པ་དང་སྒྲིབ་པ་ཐམས་ཅད། སྡིག་པ་དང་སྒྲིབ་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། དེ་བཞིན་དུ་བྱ་སྟེ། ནད་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། གདོན་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། ཉེ་བར་འཚེ་བ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། དུས་མ་ཡིན་པའི་འཆི་བ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། འཁོན་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། གྲིབ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། བྱད་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། བྱུ་རུ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། སྐལ་བ་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། ལྟས་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། མཚན་མ་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། རྨི་ལམ་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། བཀྲ་མི་ཤིས་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། མཚན་མོ་ནག་མོའི་གདོན་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། བདུད་ཀྱི་ཞགས་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། གཤིན་རྗེའི་ཕོ་ཉ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། བགེགས་དང་གདོན་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། ག་པར་སོང་ད། ཨ་པ་ན་ཡེ་སྭཱ་ཧཱ། ཞེས་པའི་བར། ད་དེ་ནས་དེ་འགྲིག་ད་དེ་ནས་ད་བླ་མ་སྤྱན་རས་གཟིགས་སེང་གེ་སྒྲར་ད་གིན་ངས་སྒྲུབ་ཞག་ད་གིན་ནས་བྱས་ཚར་ཏེ། ད་དེ་གིན་ཡང་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་དུ་གནས་གྱུར་ནས། ཨ་ནི་སྤྱན་རས་གཟིགས་སེང་གེ་སྒྲ་གསལ་བཏབ་ནས་གསལ་བའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། སློབ་མ་རྣམས་ཀྱི་ལུས་ལ་ཕོག་པས་སྲུང་མ་ཆེན་པོ་བྱིན་གྱིས་བརླབས་པའི་མོས་པ་མཛོད། ཨོཾ་ཨཱྲྱ་སིངྷ་ནཱ་ད་ཧཱུྃ་ཕཊ། སྡིག་པ་དང་སྒྲིབ་པ་ཐམས་ཅད་རཀྵ་རཀྵ་སྭཱ་ཧཱ། སྡིག་པ་དང་སྒྲིབ་པ་ཐམས་ཅད་རཀྵ་རཀྵ་སྭཱ་ཧཱ། ནད་ཐམས་ཅད་རཀྵ་རཀྵ། ནད་ཐམས་ཅད་རཀྵ་རཀྵ་སྭཱ་ཧཱ། གདོན་ཐམས་ཅད་རཀྵ་རཀྵ་སྭཱ་ཧཱ། ཉེ་བར་འཚེ་བ་ཐམས་ཅད་རཀྵ་རཀྵ། དུས་མ་ཡིན་པའི་འཆི་བ་ཐམས་ཅད་ད་སྲུངས་ཤིག་སྲུངས་ཤིག་རཀྵ་རཀྵ། འཁོན་ཐམས་ཅད་རཀྵ་རཀྵ། གྲིབ་ཐམས་ཅད་རཀྵ་རཀྵ། བྱད་ཐམས་ཅད་རཀྵ་རཀྵ། བྱུ་རུ་ཐམས་ཅད་རཀྵ། སྐལ་བ་ངན་པ་ཐམས་ཅད་རཀྵ་རཀྵ། ལྟས་ངན་པ་ཐམས་ཅད་རཀྵ་རཀྵ། མཚན་མ་ངན་པ་ཐམས་ཅད་རཀྵ་རཀྵ། རྨི་ལམ་ངན་པ་ཐམས་ཅད་རཀྵ། བཀྲ་མི་ཤིས་པ་ཐམས་ཅད་རཀྵ་རཀྵ། མཚན་མོ་ནག་མོ་གདོན་ཐམས་ཅད་རཀྵ་རཀྵ། བདུད་ཀྱི་ཞགས་པ་ཐམས་ཅད་གཤིན་རྗེའི་ཕོ་ཉ་ཐམས་ཅད་རཀྵ་རཀྵ། བགེགས་དང་གདོན་ཐམས་ཅད་རཀྵ་རཀྵ་སྭཱ་ཧཱ། ཞེས་བརྗོད། མགོ་བོར་རྡོ་རྗེ་བཞག་སྟེ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། འཕགས་པ་སེང་གེ་སྒྲ་ཡི་བྱིན་རླབས་ཀྱིས། སློབ་མ་འདི་རྣམས་བདག་གིས་བསྲུངས་ཟིན་གྱིས། འདི་ལ་སུས་ཀྱང་གནོད་པ་མ་བྱེད་ཅིག་འོ་ཡ། ད་འདི་གི་སྲུང་བ་དེ་བྱེད། ད་གྲུབ་ཤག་འོ་ད་འདི་གི་ད་གང་ད་ཐང་མིང་གི་ད་རིན་ག་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གནང་རྒྱུ་རེད་ཤག་ག་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གནང་རྒྱུ། ག་རེ། སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གྲུབ་རྒྱུ་རེད་ཤག་ལ། དེ་ཞུ་རོགས་གནང་། དེ་ཁྲུས་དེ་བྱས་ལ་གནང་། ག་རེ་ཟེར། གནང་། གཞི་ནས་སྐྱབས་འགྲོ་སེམས་བསྐྱེད། ཡ། མི་འཁྲུག་རེད་ཡ། ཨ་རེད། ད་ཕལ་ཆེར་ད་གིན་འདི་འབྲི་བར་ད་འབྲི་མི་འགྲོ། བྱང་སྡོམ་ད་གིན་ད་ག་འབྲི་བ་བྱས། ད་ད་གིན་འབྲི་བ་བྱས་བཞག་མི་འགྲོ། ད་སློབ་མ་རྣམས་སྤྱན་རས་གཟིགས་སེང་གེ་སྒྲ། སེང་གེ་དཀར་པོ་ཉིས་སྟོབས་མགོ་གཡས་སུ་ཕྱོགས་ཤིང་གདོང་གྱེན་དུ་ཕྱོགས་པ། རལ་པ་དམར་སེར་ཐུར་དུ་འཕྱང་ཞིང་རིན་པོ་ཆེའི་དྲ་བས་གཡོགས་པའི་སྟེང་དུ་ཨ་ལས་ཟླ་བ་ལ་ཁྱོད་རང་རྣམས་སེམས་ཉིད་ཀྱི་ངོ་བོ་ཧྲཱིཿ་ཡིག་དཀར་པོ་དེ་ལས་འཕགས་པ་སེམས་ཉིད་དུ་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་ཚུར་དུ་ཞུགས་པ་ནི་ཞུགས་པ་ལས། སློབ་མ་རེ་རེ་ནས་སེང་གེ་སྒྲ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན། གཡས་མཆོག་སྦྱིན། ཕྱག་རྒྱ། པུས་མོ་གཡས་པའི་སྟེང་ལ་འཆང་ཞིང་། གཡོན་རྒྱབ་ཀྱི་ཆར་གདན་ལ་བརྟེན་པ། ཨ་ནི། སྤྱན་གསུམ་དང་ལྡན་པ་རལ་པའི་ཐོར་ཚུགས་ཅན། ཞབས་གཡོན་བརྐྱང་པའི་རྒྱལ་པོ་རོལ་པའི་སྟབས་ཀྱིས་བཞུགས་པ་རྒྱན་སྤངས། རྒྱན་སྤངས་པ་དཀའ་ཐུབ་ཀྱི་ཆ་ལུགས་ཅན། ཚངས་པའི་སྐུད་པ་དང་ལྡན་པ། དར་དམར་པོའི་ཞབས་གདུབ། རི་དྭགས་ནག་པོའི་པགས་པ་གཡོན་པ། ནུ་མ་གཡོན་པ་བཀབ་པ། སྐུའི་གཡས་ལོགས་སུ་ཏྲི་ཤུ་ལ་ལྗང་གུ་ལ་སྦྲུལ་དཀར་པོ་དཀྲིས་པ། གཡོན་ལོགས་སུ་པདྨའི་སྟེང་དུ། ཐོད་པ་མེ་ཏོག་སྣ་ཚོགས་ཀྱིས་གང་བ། པད་དཀར་གྱི་སྡོང་པོ་སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་ཤེས་རབ་ཀྱི་རལ་གྲི་འབར་བ་དང་བཅས་པ། དཔྲལ་བའམ་མགྲིན་པའམ་ཐུགས་ཀའི་ཧཱུྃ། ཐུགས་ཀའི་ཟླ་བའི་ཧྲཱིཿ་ཡིག་གིས་སེམས་དཔའ་ལ་མཚོན་པའི་མོས་པ་མཛོད། ད་ཚོམ་བུ་འདི་ཡང་ད་གིན་ངས་བསྒོམས་པ་ནང་བཞིན་བྱས་ནས། ད་ཨ་ནི་སྐུ་ཡི་རྗེས་གནང་སྤྱན་རས་གཟིགས། ཨ་ནི་བླ་མ་སྤྱན་རས་གཟིགས་སེང་གེ་སྒྲ། ད་གིན་ངས་བདག་བསྐྱེད་སྔོན་ལ་བཏང་བ་ནང་བཞིན་སེང་གེ་སྒྲ་དེ་ཅིག་ཡོད་བསམ་པ་བྱས་ནས། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ལྷ་ཡི་ཐུགས་རྒྱུད་བསྐུལ། དེའི་ཐུགས་ཀ་ནས་འོད་ཟེར་འཕྲོས། ཆུ་སེམས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ། སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ནས་སྤྱན་རས་སེང་གེ་སྒྲ་འཁོར་དང་བཅས་པའི་སྐུ་ཞུ་ཞིང་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་སློབ་མ་རྣམས་ཀྱི་བ་སྤུའི་བུ་ག་ནས་ཆར་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ཛཿཧཱུྃ་བཾ་ཛཿཧཱུྃ་བཾ་ཛཿཧཱུྃ་བཾ། ཛཿཧཱུྃ་བཾ་ཛཿཧཱུྃ་བཾ་ཧོ། ད་བུམ་པ་དག་ར་བ། ཛཿཧཱུྃ་བཾ་ཧོ། དེ་ནས་དབང་གི་ལྷ་རིགས་ལྔ་སྤྱན་དྲངས། དེ་བཞིན་པ་ཐམས་ཅད་སློབ་མ་རྣམས་ལ་དབང་བསྐུར་དུ་ཞེས་གསོལ་བ་དེ་དབང་ཞུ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 ་ལྷ་མི་རྣམས་ཞུ་དུ་ཞུ་དུ་ཞུ་ཞུ་མ་ཚང་དང་ཨ་བྷི་གྷི་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སྭཱ་ཧཱ་ཨ་བྷི་གྷི་ག་ཏེ་ས་མ་ཡ། ཨ་བྷི་གྷི་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། མི་བསྐྱོད་སྐུ་གང་དྲུང་ཆུ་ལ་ཡར་ལུས་པ་ལས། འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། སྤྱི་གཙུག་ཏུ་རྣམ་སྣང་། དཔུང་པ་གཡས་པ་མི་བསྐྱོད་པ། གཡོན་པར་འོད་དཔག་མེད། གཅིག་གཡས་པ་རིན་ཆེན། གཡོན་པར་དོན་ཡོད་གྲུབ་པ། རྣམས་སྤྲུལ་པ་དཔག་ཏུ་མེད་པ་འཕྲོ་ཞིང་བཞུགས་པར་གྱུར། སློབ་དཔོན་སྤྱན་རས་གཟིགས་སུ་གསལ་བའི་སྐུ་ཡི་རིགས་ལྔ་ལས་རིགས་ལྔ་དཔག་ཏུ་མེད་པ་དེ་ཁྱེད་རང་སློབ་མ་རྣམས་ཀྱི་ལུས་ལ་བཀོད་པའི་རིགས་ལྔ་ལ་ཐིམ་པའི་མོས་པ་མཛོད། སྐུ་ཡི་རྗེས་གནང་སོང་། ད་ཡིན་པ་གསུང་གི་རྗེས་གནང་། སློབ་དཔོན་གྱི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་དཀར་པོ། དེ་ལས་སྔགས་ཀྱི་ཕྲེང་བ་བྱུང་། སློབ་དཔོན་གྱི་ཞལ་ནས་ཐོན། སློབ་མ་རྣམས་ཀྱི་ཞལ་དུ་ཞུགས། ད་ཐུགས་ཀར་ཟླ་བའི་སྟེང་དུ་ཧྲཱིཿ་དཀར་པོ་གནས་པ་ལ། གནས་པ་ལ། དེའི་དུས་སུ་ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པ་སྔགས་ཕྲེང་ལ་དང་ལྷན་ཅིག་ཏུ་ཞུགས། སྙིང་གའི་ཧྲཱིཿ་ལ་ཐིམ་པའི་མོས་པ་མཛོད། ད་སྔགས་འདི་སྔགས་རིང་པོ་འདི་ད་མོ་ག་བྱས་ན་ད་སྔགས་ཐུང་བ་འདི་ཨེ་ནི། མཉམ་དུ་གསུངས་ཤོག་ཨ། ཨོཾ་ཨཱཿཧྲཱིཿ་སིངྷ་ནཱ་ད་ཧཱུྃ་བྷྱོ། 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 ད་ན་མོ་ར་ར་ཡ་ན་མོ་ཡ། ཨཱ་ཡ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་རུ་ནི་ཀ་ཡ། ཏདྱ་ཐཱ། ཨོཾ་ཨཱཿ་ཀ་ཏྲེ་བི་ཀ་ཏྲེ་ནི་ཀ་ཏྲེ། ཀམ་ཀ་ཀྲམ་ཀ་ཏྲེ་ཀ་ཀྲམ་ཀ་ཏྲེ། ཀ་རུ་ཏྲེ་ཀ་རུ་ཏྲེ། བི་བི་ཡ་སྭཱ་ཧཱ། ད་ད་ག་འདི་བྱས། ད། བཅོམ་ལྡན་བདག་གི་གསུང་ལ་བདག་ལ་ཉེ་བར་མཛད་དུ་གསོལ། ད་དེ་དག་འགྲིག་སོང་། དེ་འགྲིག་ད་དེའི་གཞུག་གུ། འདི་གསུང་གི་རྗེས་གནང་དེ་འགྲིག་པ་བྱས། ད་དེའི་གཞུག་གུ་ཐུགས་ཀྱི་རྗེས་གནང་། མདུན་གྱི་ལྷ་ལ་མོས་གུས་དུང་དུང་བ་དང་། རང་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་མོས་པ་མཛོད། ན་གང་ལྟར་སྤྱན་རས་གཟིགས་སེང་གེ་སྒྲ། ཨེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་དེ་གི་ཨེ་ནི་བྱིན་རླབས་གནང་རོགས་གནང་བསམ་པ་ཅིག་གིས་མོས་གུས་གདུང་ཤུགས་དྲག་པོ་མཛད་པས་ཨེ་ནི། མདུན་གྱི་ལྷ་ཚོགས་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་སློབ་མ་རྣམས་ལ་མར་ཐིམ་སྟེ། ཨེ་ནི་བ་ འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་། ལྷག་པར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། ཨ་ནི་མ་སྐྱེས་པ་རྒྱུད་ལ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ནས་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཨ་ནི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་མཛོད། འོ་ད་འགྲིག་སོང་། འོ་ཡ། ད་ཚར་བ། ཚར་སོང་བ། འོ་ཡ། ད་དེ་ཡན་ཆད་ཀྱི། ད་དེ་ཡན་ཆད་ཀྱི། ད་ལམ་ཐེངས་འདི་ལ་ཨ་ནི་གཙོ་བོ་ཐུགས་རྗེ་ཆེན་པོའི་ཨ་ནི་དབང་བྱེད་ཡ་དང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་རེད། ཁ་སང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དང་དེ་གཙོ་བོ་བྱས། དེ་རིང་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་གཙོ་བོ་བྱས་པ་ཡིན། ཨ་ནི་དེ་དང་ཆབས་ཅིག་ཡང་ཁོ་རང་དམིགས་བསལ་གྱི་ད་ཁྱད་ཆོས་ཡོད་པའི་སྤྱན་རས་གཟིགས་སེང་གེ་སྒྲ་དེའི་ཨ་ནི་རྗེས་གནང་བྱེད་ཡ་བྱས། འོ་ད་ཅིག་ང་རའི་ངོས་ནས་ད་གང་ལྟར་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར། ད་རྗེ་རིན་པོ་ཆེ་ཁོ་རང་གི་རྣམ་ཐར་དེ་འདྲ་ཅིག་རེད་ལ། ང་རའི་ད་འདི་ཆགས་བསྡད་ཡོད། ད་དེ་འདྲ་ཡིན་དུས་ད་གང་ལྟར་ཕན་པའི་སེམས་ཀྱིས་ཨ་ནི་ཁྱེད་རང་ཚོ་དངོས་སུ་དེ་ག་ཚོད་རེད། མི་ཡི་རྟེན་བྱས་ཡོད་དེ་ངེད་ཚོ་ཙམ་དུ་མ་ཟད་པས་ད་ངས་རྟག་པར་སྨོན་ལམ་བརྒྱབ་པ་ནང་བཞིན་རེད། ད་གིན་བསམ་བློ་ནན་ཏན་ཞིག་བཏང་པ་ཡིན། ནམ་མཁའི་མཐས་གཏུགས་པའི་སེམས་ཅན་སྤྱི་དང་། ལྷག་པར་འཛམ་བུ་གླིང་འདིའི་སྒང་གི་ཨ་ནི་འགྲོ་བ་མི་གཙོ་བོར་གྱུར་པའི་ཨ་ནི་མི་མ་ཡིན་ལ་སོགས་པ་དེ་ཚང་མ་ལོག་ལ་ཡ་དམིགས་འོག་ཏུ་བཅུག་ནས་སྨོན་ལམ་བརྒྱབ་པ་ཡིན། ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་ཐམས་ཅད་ལོག་གཉེན་དུ་བལྟས། གཉེན་དུ་བཀུག་ཨ་ནི་ད་དེ་རིང་ལས་འབྲེལ་རུ་གཅིག་ཏུ་བཞག་བྱས་འགོ་ཞིག་བཙུགས་ཞེས་པ་དེ་གིས་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་གསུངས་པ་ནང་བཞིན། དེ་རིང་ང་རང་ཚོ་མི་ཚེ་འདི་དེ་ལམ་ག་ཏེ་ག་ཏེ་ཟེར་ཡག་གི་ལམ་འགྲོ་ཡག་གི་འགོ་དེ་དེ་རིང་དེ་བཙུགས། ད་དེ་ནས་ཚེ་རབས་ནས་ཚེ་རབས་ཨ་ནི་ག་སོང་དེ་འདྲ་འདྲ་བའི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དང་མ་བྲལ་བ་བྱས་ནས་ཨ་ནི་རིམ་པས་ཀྱི་ཨ་ནི་ས་ལམ་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ལ་ཨ་ནི་ངས་ཡང་སྨོན་ལམ་བརྒྱབ། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་སྨོན་ལམ་བརྒྱབ། ཤེས་སོང་ང་། འདུག་སེ་གནང་ཤོག་ཨ། ད་དེ་ཡན་ཆད་ཀྱི་དེ་རིང་ཨ་ནི་ཐེངས་འདིའི་ཨ་ནི་བཀའ་ཆོས་བྱེད་ཡག་དེ་གི་དེ་ད་ག་ད་དེ་ཐུགས་རྗེ་ཆེན་པོ་དབང་ཆེན་བྱེད་ཡག་ཨ་ནི་གཙོ་བོ་རེད། ད་དེ་དང་ཆབས་ཅིག་ཨ་ནི་ལམ་སྤྱིའི་ད་འགྲོ་སྟངས་དང་ང་ཚོ་དངོས་གནས་ཁ་ཡོད་ལག་ཡོད་ཀྱི་སེམས་རྒྱུད་འདུལ་ཡག་ད་འདུག་སེ་བྱས་ནས་ཨ་ནི་ས་ལམ་རིམ་གྱིས་བགྲོད་ཡག་ད་ང་རས་གང་ད་ག་ད་ག་སོགས་རེད་བོད་སྐད། ང་རང་བོད་ཀྱི་སེམས་ལ་ཡ་ག་འདྲ་བློ་ལ་ཡ་ངེས་བསྡད་པ་དང་འཆར་བསྡད་པ་དེ་ཡིན་དེ་ད་རེས་ཞུས་བྱས་འདུག་སེ་རེད། ད་ཚང་མ་ལོག་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་ཨ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་འཛིན་ཡ་དེ་ཨ་ནི་བཤད་པ་དང་སྒྲུབ་པ་ཁོ་ན་མ་གཏོགས་གཞན་དག་ལྷ་ཁང་བརྩིགས་པའི་བཟོ་འདྲ་ཅིག་དེ་འདྲ་གི་མཆོད་རྫས་བཟོས་པའི་བཟོ་འདྲ་དེ་ཚོ་གིས་ཕན་གྱི་མ་རེད། ཅེས་གསུངས་བཞག་དེ་རེད། ད་གང་ལྟར་ང་རང་ཚོ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ཨ་ནི་གང་ལྟར་རང་གཞན་གྱི་རྒྱུད་ལ་ཡ་ཅིག་བོད་ཀྱི་གོང་ནས་གོང་དུ་རྒྱ་ཆེར་སྤེལ་ཡག་ལ་ཡ་གཙོ་བོ་སོ་སོས་དཔེ་ཆ་ཡག་པོ་ཞིག་བལྟས། སློབ་གཉེར་བརྒྱབ། ཤེས་སོང་ང་། ཨ་ནི་སོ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 འི་བོད་ཀྱི་བློ་དང་འཚམས་པའི་ད་ངས་གཞུང་རྒྱས་བསྡུས་ག་རེ་ཡིན་ནའི་དེ་འདྲས་ཀྱི་དཔེ་ཆ་བལྟས། ཨ་ནི་དཔེ་ཆ་བལྟས་པའི་དོན་དག་དེ་ལ་ཡང་ནས་ཡང་དུ་བསམ། ཨ་ནི་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས་ཡོང་དུས་ཨ་ནི་སེམས་ལ་ཡ་ཚོར་བ་ཡོད་བསྡད་པ་ཅིག་དཔེར་ན་བྱང་ཆུབ་ཀྱི་སེམས། དང་པོ་ཨ་ནི་ཐོས་བྱུང་གི་ད་ཡག་པོ་རེད་ཤག་བསམ་པ་ཅིག་ད་ཡོང་བསྡད་ཀྱི་རེད་པ། ད་དེ་ནས་ཁོ་ཡང་ཡང་བསམ་བློ་བཏང་བསམ་བློ་བཏང་ནས་ཡོང་དུས་ཨ་ནི་སེམས་ཀྱི་གཏིང་ནས་ ད་བྱང་ཆུབ་ཀྱི་སེམས་ཟེར་ད་འདི་ད་ཅིག་ད་མ་བསྒོམ་པ་ཐབས་མི་འདུག་བསམ་པ་ཅིག་གི་སེམས་ཀྱི་གཏིང་ནས་བོད་ཀྱི་ངེས་པ་རྙེད་ཡ་ཅིག་གི། འདི་བསམ་བྱུང་གི་ཨེ་ནི་ཐོས་བྱུང་གི་གོ་བ་བཙལ། བསམ་བྱུང་གི་ངེས་པ་ཐོབ་པ་བྱས། དེ་ནས་ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་པའི་སེམས་ནས་ད་ཡིད་ཆེས་ཡོད་བསྡད་པ་ད་དེ་ཡང་ནས་ཡང་དུ་གོམས་འདྲིས་བྱས་ནས་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱི་མྱོང་བ་སྐྱེ་ཡོང་ཡ་ཅིག་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨེ་ན་སྒོམ་བྱུང་ཟེར་ད་པའི་ག་ཚོད་ཏིང་ངེ་འཛིན་གྱི་གྲོགས་དང་བྱེད་པ་ད་དེ་འདི་ཚོ་རིམ་པས་རིམ་པས་ཡོང་དགོས་རེད་དེ། སྔོན་ལ་ག་ད་ཅིག་གོམས་ནས་ཅིག་ག་ལ་གང་འཚམ་གྱི་ཉམས་མྱོང་སྐྱེ་ཐུབ་ཡ་ཅིག་གི། འོ་ད་དེ་ནི་ཁྱེད་རང་ཚང་མ་ལོག་གི་དགོངས་པ་བཅངས་ནས་ཨེ་འདུག་སེ་གནང་ཤོག་ཨ། དེ་སོང་ཨེ་ནི་ངས་སྨོན་ལམ་བརྒྱབ། ཨེ་ནི་ག་ད་ཚེ་འདི་ལ་ད་ང་རང་ཚོ་ལས་འབྲེལ་བྱུང་བྱས་བསམ་པ་རྣམ་དག་གི་ད་བླ་མ་དང་སློབ་མའི་འབྲེལ་བ་བྱས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚེ་རབས་ནས་ཚེ་རབས་མུ་མཐུད་ནས་ད་ག་ད་ཨེ་ནི་ང་ཚོ་ལས་ཀྱི་འབྲེལ་བ་འདུག་སེ་ཡོང་བསྡད་ཀྱི་རེད། ཚང་མ་ལོག་བློ་བདེ་པོ་ཅིག་བཞུགས་ཨ། ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་སོ་སོ་རང་ཉིད་ཉམས་ལེན་འདི་གི་འདི་བྱས་པ་དང་ཆབས་ཅིག་ད་སོ་སོ་དགའ་ཉེ་ལོག་ག་ངོ་ཤེས་པ་ཚོ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཕར་སོ་སོ་ཅིག་བསམ་བློ་གཏོང་སྟངས་དེ་ཨེ་ནི་མི་ལ་ཡ་ག་ཚོད་བོད་ཀྱི་བགོ་བཤའ་དང་བ་སོ་ནས་བརྒྱབ་ནས་བྱས། བྱས་ཙང་ཕན་པ་བྱུང་ཐུབ་ན། ངས་ཁྱེད་རང་ཚོ་མི་ཉུང་ཤས་ཤིག་བྱས། ཁྱེད་རང་ཚོ་འདི་གི་ཡང་སོ་སོའི་དགའ་ཉེ་ལོག་ག་ངོ་ཤེས་པ་དེ་ཚོ་གྲས་ལ་ཕར་ཚུར་ག་ཚོད་ཐུབ་ཐུབ་ཀྱི་ཅིག་བློ་སྦྱང་སྟངས། སེམས་ཞི་བདེ་བཟོ་སྟངས་དེ་ཚོ་གྲས་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་ག་ཚོད་རེད་བོད་ཀྱི་སློབ་སྦྱོང་རུ་སྤྲད། ད་དེ་ཡི་དེ་ཁོ་ནི་གཅིག་གིས་བཅུ། བཅུས་བརྒྱ། བརྒྱས་སྟོང་། ཨེ་ནི་ཁྲི་འབུམ་ཟེར་ནས་འདུག་སེ་ཡོང་ཐུབ་རེད་བ། ཨེ་ནི་དེ་རིང་ཁ་སང་དྲ་རྒྱ་དེ་ནི་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་སེ་ནས་ཨེ་ནི་ངས་དེ་ད་ཅིག་གང་ཡོང་ཅི་ཡོང་བྱས་ནས་ཅིག་ད་ང་རས་སྒོམ་གྱི་ཡོད་རེད་ལ། སྒོམ་པ་ནང་བཞིན་ཅིག་གིས་ད་མི་ཚོ་ལ་ཡང་ངས་དེ་འགྲེལ་བཤད་རྒྱག་གི་ཡོད་རེད། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་ཨེ་ནི་ཕར་གང་མང་མང་ཅིག་ལ་ཕར་ཁྱབ་ཐུབ་པ་ཞིག་འདུག་སེ་གནང་ཤོག་ཨ། ད་ག་རེ་ལས་སོང་། ལས་མ་རེད་པ། ག་རེ། གཏང་རག་མ་ཤེས་གྲུབ་སོང་། ཨོ། གཏང་རག་མ་གྲུབ་སོང་། ད་ག་རེ་ད། བྱས་ན་ཨེ་ནི། དེ་རིང་ཐེངས་འདིའི་ང་ཚོ་བོད་ཀྱི་དགེ་བའི་བྱ་བ་དེ་ཡི་དེ་ད་ལེགས་པར་གྲུབ་པ་རེད། ཨེ་ནི། ང་རང་ཚོའི་དགེ་བའི་རྩ་བ་ཕྲན་བུ་ཅིག་བསགས་བཞག་པ་དེ་ཡི་དེ། ཨེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ་ཨེ་ནི། ད་ད་ག་རེ་བཞག་ཨེ་ནི། ཡང་གཞུག་གུ་ང་ཚོ་ཐུག་གི་རེད། ཨེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨེ་ད་ག་ཡིན། འོ་ཡ། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། ད་ངས་བསྡུ་ཆོག་དེ་རེད། ལགས། ངས་བསྡུ་ཆོག་དེ་བྱས། ཨེ་ཁྱེད་རང་ཚོ་ཡང་དེ་གར་ཆག་ད། ཨོཾ་ཨཱ་རྱ་སིངྷ་ནཱ་ད་ཧཱུྃ་ཟེར་དེ་དྲངས་ཐུབ་ནི་རེད། དེ་མིན་ན་མ་ཎི་དྲངས་ནས་འགྲིག་རེད། འོ་ན་མ་རེད། དེ་དེ་ཤེས། ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷེ། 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 འོ་ད་དེ་ཨ་ར་པ་ཙ་ཤེས་རབ་ཀྱི་ལྷ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ངས་དེ་ཆོས་འབྱུང་སྒང་ནས་སྒྲུབ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཕལ་ཆེར་ང་རང་དངོས་སུ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཅིག་བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་དེ་བྱིན་རླབས་ཀྱི་ཕལ་ཆེར་ཐོབ་ཀྱི་ཡོད་བསམ་དྲན་བསྡད་ཀྱི་ཡོད། ཤེས་སོང་ཨ། ཨ་ནི། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ད་གི་ཡང་ད་མ་ཎི་བགྲང་ཡ་དང་དེ་དེ་བྱས། ད་ཨ་ད་ཨ་ར་པ་ཙ་བསགས་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷེ། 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 བདག་སོགས་ཉམ་ཐག་འགྲོ་ལ་ཐུགས་རྗེས་གཟིགས། གྲུ་འཛིན་ཟླ་བ་གཅིག་མཚུངས། ཤེས་རབ་ལྡན་དང་དེ་ཚེ་དགེ་འདུན་སྡེ། རྣམ་དག་སྨོན་ལམ་ཅི་བཏབ་རེ་བ་བཞིན། འགྲུབ་ཕྱིར་འཕགས་མཆོག་ཐུགས་རྗེས་གཡེལ་མེད་ཤོག། འོ་ཡ། འདི་ག་རེད་ད། ང་ཚོ་སེང་གེ་རེད། ག་རེ། ད་དེ་དེ་ཡང་ད་མ་གཞི་དེ་སྐུ་ཐང་ཅིག་ཡོད་རེད་པ། ད་དེ་རབ་གནས་བྱེད་ཤེ་ན། འདི་ནི་གཟུགས་དང་ལྷན་ཅིག་ནུས་པ་མེད་དོ། ཕྱོགས་རྣམས་ལེགས་པར་མཛད་དུ་གསོལ། ཨོཾ་སུ་པྲ་ཏི་ཊ་བཛྲ་ཡེ་སྭཱ་ཧཱ། འཇམ་དཔལ་དཔའ་བོས་མཛད་པའི་འཁོར་ལོ་བཟང་པོ་ནི། འོ་ཡ། ཡ་ཡ། ད་བྱས་ན། ད་དེ་རིང་གི་ཨ་ནི་འདི་ཆོས་འབྲེལ་བྱ་དེ་འདི་ད་ལེགས་པར་གྲུབ་པ་རེད། ཨ་ནི་བར་སྐབས་ད་རིམས་ནད་འདི་ཅིག་མི་ཐུག་ཡ་དེ་དེ་ད་ག་ཚོད་དམ་དྲག་བྱེད་ཡ་རུ་ཅིག་རེད་དེ། ད་ཁོ་དྲ་རྒྱ་དེ་ཆ་རྐྱེན་འཛོམས་པོ་ཡོད་ཙང་ཁྱབ་ཆེན་པོ་ཅིག་རྒྱ་ཆེན་པོ་བྱུང་སོང་། ཨ་ནི། དེ་ནད་ཡམས་ཀྱི་ཕར་ཚུར་མི་ཐུག་ཡ་ལ་དམ་དྲག་བྱས་ཏེ་ང་གུང་སེང་རག་པ་རེད། ང་ལྷོད་ལྷོད་བྱས་བསྡད་བསྡད་ཀྱི་ཡོད། ཨེ་ནི་ཁོ་དྲ་རྒྱའི་ཐོག་ནས་ཨེ་ཁོ་ཁྱབ་ཆེན་པོ་ཞིག་ཁོ་འགྲོ་ཐུབ་ཡོད་རེད་བ། ཨེ་ནི་ང་དངོས་སུ་ལུས་པོ་འདི་ང་དེ་ལྷོད་ལྷོད་བྱས་བསྡད། ངའི་ངག་འདི་གིས་ཨེ་ནི་འཛམ་བུ་གླིང་ཀུན་ལ་ཕལ་ཆེར་ད་དོན་གཉེར་ཅན་ག་ས་ག་ལ་ཁྱབ་འགྲོ་གི་ཡོད་རེད་བ། བྱས་ཙང་ང་ཨེ་ནི་འཛམ་བུ་གླིང་འདིའི་ཁོངས་མ་ཡིན་པའི་ད་ཅིག་གི་ལྷ་དང་ལྷ་མ་ཡིན་ལ་སོགས་པ་དེ་ཚོ་འདྲ་ཕལ་ཆེར་ངའི་སྨོན་ལམ་དང་ཅིག་འཕེན་པ་འདུན་པའི་ཤུགས་ཀྱིས་ཕལ་ཆེར་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨེ་ནི། ནམ་རྒྱུན་རྟག་པར་འདི་དེ་ང་ཞོགས་ཀས་ཚིག་སྒྲུབ་བྱེད་པའི་ཁ་ཐུག་ལ་ཡ། སྔ་མོ་སྟག་བྲག་རིན་པོ་ཆེ་གིས་རྟག་པར་འདི་གསུང་གི་རེད། ཨེ་ནི། ག་ས། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་ས་གཞི་བརྟན། ཇ་ཆང་ཞལ་དྲོ་རྒྱུན་མི་ཆད། སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག། དེ་ནས་འདིའི་གཞུག་གུ་དེ། ལོ་བརྒྱ་ཐོབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྟག་བྲག་རིན་པོ་ཆེ་གིས་ང་ཡ་འདུག་བཞད་མོ་བཞད་བྱས། ཇ་ཆང་ཞལ་དྲོ་རྒྱུན་མི་ཆད་ཟེར་ནས་དཔེ་བཞད་མོ་བཞད་བྱས་གསུང་གི་ཡོད། བྱས་ནས་བ་ད་ད་ག་ད་སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག་ཟེར་ད་འདི་རེད། ཨེ་ནི། ཁྱེད་རང་ཚང་མ་ལོ། ཐུགས་སྤྲོ་པོ་ཞིག་བཞུགས་ཨ། ཤེས་སོང་ཨ། ཨེ་ཡང་ང་ཚོ་དུས་དུས་དུས་ལ་ཡང་ཐུག་ཡག་ཡོང་གི་རེད། ཨེ་ད་ག་རེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་རྗེས་སུ་མཐུན། ལས་འབྲས་བསླུ་མེད་བདེན་མཐུས་དང་། བདེན་པའི་སྨོན་ལམ་འདི་མེད་གེགས་མེད་མྱུར་འགྲུབ་ཤོག། འོ་ཡ་ད་འགྲིག་སོང་།